ཨོ། ལམ་ཁར་སང་གི་ཚོགས་མི་རྣམ་པ་བཀྲ་ཤིས་བདེ་ལེགས། བརྙན་འཕྲིན་འདིའི་རྒན་གྱི་ཐུགས་ལ་གི་རེ་བ་བཏོན་པ་ནང་བཞིན་ནི་ངས་དེ་རིང་རྣམ་པ་ཚོའི་སྙན་ལམ་དུ་ནི་དགེ་འདུན་ཆོས་འཕེལ་གྱི་སྐུ་པར་ཞིབ་འཇུག་ཟེར་ཡ་གི་ནི་བརྗོད་གཞི་འདིའི་སྒང་ནས་ཚིག་ཁ་ཤས་ཤིག་ཡིན། ད་བརྗོད་གཞི་འདི་འགོ་མ་བཙུགས་གོང་གི་སྔོན་ན། ངས་ག་རེ་ཞུ་འདོད་བྱུང་སོང་ཞུས་པ་འདྲ་ཡིན་ན། ད་ང་ཚོ་ཚང་མ་ཕལ་ཆེར་འདིའི་ཚོར་བ་དེ་ཡོད་ཀྱི་རེད། ད་དགེ་འདུན་ཆོས་འཕེལ་གྱི་དགེ་འདུན་ཆོས་འཕེལ་དང་དགེ་འདུན་ཆོས་འཕེལ་གྱི་སྐོར་ལ་དོ་སྣང་འདྲ་བྱ་གི་ཡོད་རེད། ཨ་ནི་དགེ་འདུན་ཆོས་འཕེལ་གྱི་གསུང་རྩོམ་ཀློག་གི་ཡོད་རེད། ད་ང་རང་མཚོན་པ་ཡིན་ན་ར་དགེ་འདུན་ཆོས་འཕེལ་གྱི་གསུང་རྩོམ་དེ་ཚོ་ཀློག་དུས་ཙམ་ལ་ཨ་ནི་དེ་རིང་ཅིག་བཀླགས་པ་འདྲ་ཡིན་ན། དེ་རིང་གོ་བ་འདྲ་ཅིག་རག་གི་འདུག་ཨ་ནི་སང་ཉིན་ཅིག་བཀླགས་པ་ཡིན་ན་ཡང་སང་ཉིན་ཡང་གོ་བ་ཅིག་རག་གི་འདུག་ད་གང་ལྟར་ཀྱང་གོ་བ་དེ་ཚོ་ར་གཏིང་ཟབ་རུ་ཟབ་རུ་ཟབ་རུ་འགྲོ་གི་འདུག་དེ་དུས་ཙམ་ལ་ནི་དགེ་འདུན་ཆོས་འཕེལ་གྱི་འདིའི་གསུང་རྩོམ་དེ་ཚོ་ཡང་སེ་མཇལ་གི་འགྲོ་ཡོད། དཔེ་འདྲ་ཆ་བཞག་ཡིན་ན་2024གི་ད་ཟླ་བ་9པ་གི་ཚེས་7གི་ཉི་མ་དེ་ལ་ཡང་ངས་དགེ་འདུན་ཆོས་འཕེལ་གྱི་གཏམ་རྒྱུད་གསེར་ཐང་གི་ལེའུ་རེ་ཟུང་བཀླགས་པ་འདྲ་ཡིན། ཨ་ནི་དེ་བཀླགས་ཚར་བའི་རྗེས་ལ་ཨ་ནི་དགེ་འདུན་ཆོས་འཕེལ་གྱི་འདི་ད་སྐུ་ཚེ་གི་ལོ་རྒྱུས་ལབ་དགོས་ཀྱི་ཡོད་རེད་བ། ཨ་ནི་དེའི་སྐོར་ལ་ཕྱིར་དྲན་འདྲ་ཅིག་བྱས། ད་དེང་སང་མཚོན་པ་ཡིན་ན་དགེ་འདུན་ཆོས་འཕེལ་གྱི་སྐོར་ལ་དཔྱད་གཞིའི་ཡིག་ཆ་སྣ་ཚོགས་པ་ཟིག་ཡོད་གི། ད་འདི་ཅིག་བཅར་འདྲི་བྱེད་ཡ་དང་ཨ་ནི་ཁོ་རང་གི་སྐོར་ལ་དེབ་བྲིས་བྱ་ཡ་དང་། དེ་འདྲའི་རྩོམ་ཡིག་བྲིས་བྱ་ཡ་དང་ད་དེ་འདྲའི་མང་པོ་འདྲ་ཅིག་ཡོད་དུས་ཙམ་ལ། ཨ་ནི་འདི་ང་ཚོ་འདི་མཁྱེན་ལྡན་པ་ཨ་ནི་ཤེས་ཡོན་པ་ཅིག་གིས་ཨ་ནི་དགེ་འདུན་ཆོས་འཕེལ་གྱི་རྣམ་ཐར་གསར་པ་འདྲ་ཅིག་འབྲི་རྩོམ་འདྲ་ཐུབ་ན་ཅི་མ་རུང་སྙམ་པའི་ཚོར་བ་འདྲ་ཅིག་བྱུང་། དེ་བྱུང་བ་དང་མཉམ་དུ་ཨ་ནི་ཁོ་རང་ལ་ཅིག་དགའ་ཞེན་གྱི་འདུན་པ་དང་ཨ་ནི་དགའ་ཞེན་གྱི་འདུན་པ་འདྲ་ཅིག་ཚོར་བ་ཟིག་སྐྱེ་བ་དང་མཉམ་དུ་ཨ་ནི་སྐྱོ་གདུང་གི་ཅིག་ཚོར་བ་འདྲ་ཟིག་ར་ང་སླེབས་སོང་། ཨ་ནི་དེ་ཚོར་བ་དེའི་གི་ད་སྐུལ་མ་འདྲ་ཅིག་ད་བཏང་ནས་ཨ་ནི་དགེ་འདུན་ཆོས་འཕེལ་ཟེར་ཡ་གི་ངས་རང་མོས་སྙན་ངག་འདྲ་ཅིག་བྲིས། རང་མོས་སྙན་ངག་དེ་བྲིས་ཚར་བའི་རྗེས་ལ་ཨ་ནི་ཁོ་རང་གི་ད་སྐུ་གཤེགས་ཁར་དགེ་འདུན་ཆོས་འཕེལ་གི་སྐུ་པར་ཐ་མ་རེད་གསུང་གི་འདུག་བ། སྐུ་པར་ཐ་མ་དང་སྙན་ངག་དེ་གཉིས་མཉམ་གཅིག་ཏུ་ཨ་ནི་འདི་ང་ཚོ་ངོ་དེབ་ཀྱི་སྒང་ང་སྤེལ་བ་འདྲ་ཡིན། ངོ་དེབ་ཀྱི་སྒང་ང་སྤེལ་དུས་ཙམ་ལ་ཨ་ནི་མི་ཁ་ཤས་ཅིག་གིས་འདི་དགེ་འདུན་ཆོས་འཕེལ་གྱི་སྐུ་པར་ངོ་མ་དེ་མ་རེད་ཟེར་དུ་ཟིག་གསུང་གི་འདུག་ཡིན་ན་ཡང་ཁོང་རྣམ་པ་ལ་ཨ་ནི་ཡིན་ལུགས་ཡིན་སྟངས་ཀྱི་འདི་རྒྱུ་མཚན་དེ་འདྲའི་མི་འདུག་སྟེ། ད་ང་རང་མཚོན་པ་ཡིན་ན་ར་འདི་དགེ་འདུན་ཆོས་འཕེལ་གྱི་སྐུ་པར་ཡིན་པའི་ཅིག་རྒྱུ་མཚན་ཞིབ་ཕྲ་དེ་འདྲའི་བཤད་མེད་དུས་ཙམ་ལ་ཨ་ནི་སྐུ་པར་འདིའི་སྐོར་ལ་ཡང་བསྐྱར་ཅིག་རྩད་གཅོད་འདྲ་ཅིག་བྱས་ན་བསམ་བསམ་གི་འདི་ཚོར་བ་འདྲ་ཅིག་བྱུང་། ད་ཐོག་མར་འདྲ་མཚོན་པ་ཡིན་ན་ད་ཅིག་དགེ་འདུན་ཆོས་འཕེལ་གྱི་སྐུ་པར་གྱི་སྐོར་འདི་ཅིག་ད་གལ་ཆེན་པོ་མིན་པ་དང་ཨ་ནི་ཅིག་ལས་སླ་བོ་འདྲ་ཅིག་ཚོར་སོང་བརྗོད་གཞི་འདིའི་ཐོག་ལ། ཡིན་ན་ཡང་ཅིག་སྐུ་པར་གྱི་སྐོར་གྱི་གནས་ཚུལ་དེ་ཚོ་ཚང་མ་བཙལ་ཡོང་དུས་ཙམ་ལ་ཨ་ནི་འདི་བརྗོད་གཞི་འདི་ཅིག་གླེང་རིན་མེད་པ་དང་ཨ་ནི་ལས་སླ་བོ་ཡིན་པའི་གི་ཚོར་བ་འདྲ་ཅིག་ཡོད་རེད་བ། དེ་དཔེ་ཚོར་བ་དེ་ཡལ་སོང་། དེ་ཡིན་པ་སོང་ཙང་ཨ་ནི་འདི་དགེ་འདུན་ཆོས་འཕེལ་གྱི་ད་འདི་སྐུ་པར་ཁག་གི་ཡོང་ཁུངས་དང་ཨ་ནི་སྤྱི་ཚོགས་ཀྱི་སྒང་ལ་ཨ་ནི་ཐོག་མར་སུས་བཀྲམ་པ་དང་ཨ་ནི་དེའི་སྐོར་ལ་གནས་ཚུལ་དེའི་སྐོར་གྱི་ཨ་ནི་གནས་ཚུལ་མང་པོ་ཅིག་རག་དུས་ཙམ་ལ་ཨ་ནི་དགེ་འདུན་ཆོས་འཕེལ་གྱི་སྐུ་པར་གྱི་སྐོར་གྱི་ཨ་ནི་ང་རང་ལ་ག་རེ་རག་པ་གི་གནས་ཚུལ་དེ་ཚོ་ཨ་ནི་འདི་རྩོམ་ཡིག་གི་ལམ་གྱི་འབྲི་འགྲོ་ཐུབ་ན་ཡག་པོ་འགྲོ་འདུག་བསམ་ནས་ངས་རྩོམ་ཡིག་འདྲ་ཅིག་བྲིས་འགྲོ་ཡོད། ཨ་ནི་དེ་རིང་རྣམ་པ་ཚོ་ལ་ཨ་ནི་འདི་རྩོམ་ཡིག་གི་འདི་ད་འདི་བརྗོད་གཞི་ལབ་དགོས་ཀྱི་ཡོད་རེད་བ། འདི་རྩོམ་ཡིག་དེ་མ་ར་ཅིག་སྒྲོག་སྦྱོང་གི་ཚད་དུ་ངས་ཚིག་ཁ་ཤས་ཅིག་བཤད་གི་ཡིན། འོ་ད་འདི་ཅིག་ད་ཅིག་སྔོན་གླེང་གི་ཚད་དུ་ནི་ཚིག་ཁ་ཤས་ཙམ་ཞུས་པ་འདྲ་དེ་འདྲའི་འདྲ་ཡིན། ཨོ་དེ་ནི་ངས་འདིའི་རྩོམ་ཡིག་གི་དོན་ཚན་དང་པོ་དེ་དགེ་འདུན་ཆོས་འཕེལ་གྱི་སྐུ་པར་ཟེར་ཡ་གི་མིང་དེ་འདྲའི་འདྲ་ཅིག་བཏགས་ཡོད། ད་འདི་ཚང་མ་གི་མཁྱེན་མཁྱེན་རེད། ཨ་ནི་དགེ་འདུན་ཆོས་འཕེལ་གྱི་ཞལ་སློབ་དང་ཨ་ནི་གྲོགས་པོ་རྣམ་པ་གི་ཨ་ནི་ཡིག་ངག་གཉིས་ཐོག་ནས་གསུངས་པའི་ཨ་ནི་དགེ་འདུན་ཆོས་འཕེལ་གྱི་རྣམ་ཐར་དང་ལོ་རྒྱུས་དེ་ཚོ་བཀླགས་པ་འདྲ་ཡིན་ན། ཨ་ནི་དགེ་འདུན་ཆོས་འཕེལ་གྱི་སྣང་བརྙན་འདྲ་ཅིག་ཡོད་རེད་བ། དེ་ཚང་མ་གི་མཁྱེན་གི་རེད་བསམ་གི་འདུག་ཐ་ན་ཁོ་རང་གི་འདི་ ཅིག་དུག་ལོག་གྱོན་སྟངས་དང་ཨ་ནི་གསུང་མོལ་གནང་སྟངས་དང་ཨ་རག་བཞེས་སྟངས་ཚང་མ་གསལ་བོ་འདྲ་ཅིག་བྲིས་འདུག་དེ་ཡིན་དུས་ཙམ་ལ་ད་ངས་འདི་མང་པོ་ཞུ་གི་མེད། མང་པོ་ཞུ་གི་མིན་ཏེ། ཨ་ནི་ང་ཚོ་ཚང་མ་དགེ་འདུན་ཆོས་འཕེལ་ལ་དོ་སྣང་ཡོད་མཁན་འདྲ་རེད། དགེ་འདུན་ཆོས་འཕེལ་ལ་དོ་སྣང་ཡོད་དུས་ཙམ་ལ་ཨ་ནི་དགེ་འདུན་ཆོས་འཕེལ་ཟེར་མིང་འདི་གོ་དུས་ཙམ་ལ་ཨ་ནི་ང་ཚོའི་མིག་ལམ་ན་ཨ་ནི་དགེ་འདུན་ཆོས་འཕེལ་གི་སྐུ་པར་རེ་ཟུང་ཨ་ནི་མིག་ལམ་མ་འཆར་གི་འགྲོ་འདུག་ད་འདི་དགེ་འདུན་ཆོས་འཕེལ་གི་སྐུ་ཚེ་གི་ལོ་རྒྱུས་ཀྱི་ཡིག་ཆ་དང་ངག་རྒྱུན་དང་ད་སྐུ་པར་དང་འདི་འདྲའི་གི་སྐོར་ལ་ཨ་ནི་འདི་ད་ཅིག་ཞིབ་འཇུག་གི་ཆེད་དུ་ཞུ་དགོས་ཀྱི་ཡོད་རེད་བ། ཨ་ནི་བོད་དང་འདི་རྒྱ་གར་ཨ་ནི་ནུབ་ཕྱོགས་ཀྱི་རྒྱལ་ཁོངས་འདྲ་མིན་ན་བཞུགས་པའི་ཨ་ནི་དགེ་འདུན་ཆོས་འཕེལ་གི་སློབ་མ་དང་དེ་འདྲའི་ལ་བཅར་འདྲི་བྱས་བཞག་པ་དང་ཨ་ནི་འདི་ཅིག་དཔྱད་གཞིའི་ཡིག་ཆ་དེ་འདྲའི་རྩད་གཅོད་བྱས་བཞག་ཡ་གི་ད་ལྟ་བར་དུ་མི་གསུམ་འགྲོ་ཡོད་རེད་བསམ་གི་འདུག་འདི་དང་པོ་དེ་འདི་སྐྱབས་རྗེ་ཀིརྟི་རིན་པོ་ཆེ་ཚང་རེད། གཉིས་པ་དེ་འདི་བདེ་སྦྱིན་བཟང་མོ་ཟེར་ཡ་གི་ད་ཧེ་དར་སི་ཊོ་ཌི་ཟེར་ཡ་མོ་རང་རེད། ད་མོ་རང་མཚོན་པ་ཡིན་ན་འདི་དུས་རབས་ད་ལོ་ངོ་འདི་ལོ་རབས་70་པ་ནས་ད་འདི་ད་ལྟ་བར་དུ་དགེ་འདུན་ཆོས་འཕེལ་སྐོར་ལ་ཞིབ་འཇུག་འདྲ་གནང་ཡོད་རེད། ཞིབ་འཇུག་གནང་བ་ཙམ་དུ་མ་ཟད་མོ་རང་གི་འདི་འབུམ་རམས་པ་གི་བསླབ་གནས་གི་དཔྱད་རྩོམ་དེ་ཡང་དགེ་འདུན་ཆོས་འཕེལ་གི་སྐོར་འདྲ་རེད། ཨ་ནི་དགེ་འདུན་ཆོས་འཕེལ་གི་སྐོར་ལ་མོ་རང་གི་དེབ་ཅིག་བྲིས་ཡོད་རེད། ཨ་ནི་དེབ་གི་མིང་ལ་འདི་ག་རེ་ཟ། དེབ་གི་མིང་ལ་འདི་ཨ་མདོའི་སྤྲང་ལྐོག་ཟེར་ཡ་དེ་རེད། ད་དེའི་ནང་ལོགས་ལ་ནི་དགེ་འདུན་ཆོས་འཕེལ་གི་སྐོར་ལ་ནི་འདི་ད་ཅིག་བཅར་འདྲི་དང་དེ་ཚོ་ཚང་མ་རྒྱུ་ཆ་དེ་ཚོ་མོ་རང་གི་བེད་སྤྱོད་འདྲ་བཏང་ཡོད་རེད། དེ་ནས་འདི་གསུམ་པ་དེ་འདི་ཡོ་རོབ་པ་འདི་སྐུ་ཞབས་ལུག་ཤ་ཌི་ལན་ཟེར་ཡ་ཁོ་རང་རེད། ད་ཁོ་རང་མཚོན་པ་ཡིན་ན་འདི་དགེ་འདུན་ཆོས་འཕེལ་གི་སྐོར་ལ་གློག་བརྙན་འདྲ་བཟོས་ཡོད་རེད། ཡིད་བྱུང་བའི་དྲ་བ་ཟེར་ཡ་གི་གློག་བརྙན་འདྲ་ཅིག་བཟོས་ཡོད་རེད། ད་ཁོ་རང་གི་ར་འདི་དགེ་འདུན་ཆོས་འཕེལ་གི་སྐོར་ལ་ནི་འབུམ་རམས་པ་གི་དཔྱད་རྩོམ་བྲིས་ཡོད་རེད། འདི་དཔྱད་རྩོམ་གི་ཁ་བྱང་ལ་འདི་ག་རེ་ཟ། འདི་བོད་ལ་དགོངས་བཞེས་གནང་བའི་ཡིད་བྱུང་བའི་དྲ་བ་ཟེར་ཡ་དེ་རེད། དེ་ལ་ཡིག་ཚགས་འདི་འབུམ་རམས་པ་གི་དཔྱད་རྩོམ་ད་མཐོང་མ་སོང་སྟེ། ཁོ་རང་གི་ཡིག་ཚགས་འདྲ་ཅིག་འདི་ཡིག་ཚགས་འདྲ་ཅིག་བསྒྲིགས་འདུག་དེ་ཤོག་གྲངས་528་འདྲ་ཅིག་འདུག་དེ་ང་ལག་པ་ནང་རག་སོང་། ཡིན་ན་ཡང་འདི་སྐྱབས་རྗེ་ཀིརྟི་རིན་པོ་ཆེ་གི་རབ་བྱེད་ཞབས་བཏགས་མ་ཡིན་ནའང་འདྲ། འདི་ད་ལྟ་འདི་བདེ་སྦྱིན་བཟང་མོ་གི་ཨ་མདོའི་སྤྲང་ལྐོག་ཡིན་ནའང་འདྲ། འདི་གློག་བརྙན་བཟོ་མཁན་གི་ཁོ་རང་གི་འབུམ་རམས་པ་གི་དཔྱད་རྩོམ་ཡིན་ནའང་འདྲ། ཨོ་དེའི་ནང་ལོགས་ལ་དགེ་འདུན་ཆོས་འཕེལ་གི་སྐུ་པར་མང་པོ་མི་འདུག་སྐུ་པར་གཅིག་གཉིས་འདྲ་ཅིག་མ་ཤེས་འདྲ་མི་འདུག་དེ་མེད་དུས་ཙམ་ལ་ཨ་ནི་འདི་ད་ཁོང་ཚོ་འདི་དགེ་འདུན་ཆོས་འཕེལ་སྐོར་ལ་དོ་སྣང་མང་པོ་གནང་ཡོད་རེད་དེ། ཨ་ནི་པར་མང་པོ་འདྲ་རག་མི་འདུག་བསམ་བསམ་འདྲ་གི་ཚོར་བ་འདྲ་ཅིག་ང་ལ་བྱུང་། དེ་ནས་འདི་ད་ད་ལྟ་བར་དུ་འདི་དགེ་འདུན་ཆོས་འཕེལ་གི་སྐུ་པར་ག་ཚོད་ཡོད་མེད་ཀྱི་སྐོར་ལ་རྩད་གཅོད་འདྲ་བྱེད་དུས་ཙམ་ལ་སྐུ་པར་མང་པོ་འདྲ་མི་འདུག་དགེ་འདུན་ཆོས་འཕེལ་ལ། ད་དགེ་འདུན་ཆོས་འཕེལ་ལ་ང་རང་གི་ད་ལྟ་བར་དུ་ལག་པ་ནང་རྙེད་བྱས་དེ་ཚོ་སྐུ་པར་15་འདྲ་འདུག 15་འདྲ་འདུག་ད་དེའི་འོག་ནས་སྐུ་པར་15་དེ་ག་རེ་ག་རེ་ཡིན་མིན་དེ་ངས་འོག་ནས་འདྲ་ཞུ་གི་ཡིན། དེ་གཅིག་བྱས། དེ་ནས་འདི་དགེ་འདུན་ཆོས་འཕེལ་སྐུ་འདྲ་གཤེགས་ཚར་བའི་རྗེས་ལ་ནི་ཁོ་རང་གི་རྣམ་ཐར་འབྲི་མཁན་དང་གསུང་རྩོམ་པར་སྐྲུན་གནང་མཁན་དེ་འདྲའི་མང་པོ་འདྲ་བྱུང་འདྲ་འདུག་སྟེ། དགེ་འདུན་ཆོས་འཕེལ་གྱི་སྐུ་པར་ངོ་མ་ཡོད་རེད་བ། ངོ་མ་དེ་ཚོ་སྤྱི་ཚོགས་ཀྱི་སྒང་ལ་ཁྱབ་ནས་ནི་ལོ་ངོ་ཕལ་ཆེར་20་ལྷག་འདྲ་ཅིག་མ་ཤེས་འགོར་དགོས་ས་མ་རེད། ད་དཔེ་འདྲ་ཆ་བཞག་ཡིན་ན་རག་ར་རིན་པོ་ཆེ་གི་འདི་ད་ལྟ་དགེ་འདུན་ཆོས་འཕེལ་གྱི་རྣམ་ཐར་འདྲ་ཅིག་བརྩམས་འདྲ་ཡོད་རེད། དེ་སྤྱི་ལོ་1980་གི་ལོ་བོད་ཀྱི་དཔེ་མཛོད་ཁང་གི་པར་སྐྲུན་འདྲ་བྱས་ཤག་དེ་ནས་འདི་ན་སྐྱེས་ངག་དབང་དོན་གྲུབ་དང་འདི་བློ་བཟང་ནོར་བུ་ཤཱ་སི་ཏྲི་རྣམ་པ་ཁ་ཤས་ཀྱིས་ཡང་འདི་སྤྱི་ལོ་1986་གི་ལོ་ཝཱ་ར་ཎ་སི་ནས་དགེ་འདུན་ཆོས་འཕེལ་གྱི་གཏམ་རྒྱུད་གསེར་ཐང་དེ་པར་སྐྲུན་འདྲ་བྱས་ཤག་འོ་དེ་གི་དེབ་དེ་གཉིས་ཆ་གི་ནང་ལོགས་ལ་དགེ་འདུན་ཆོས་འཕེལ་གྱི་སྐུ་པར་དེ་འདྲ་མི་འདུག་དེ་ནས་འདི་ད་ལྟ་སི་ཁྲོན་མི་རིགས་དཔེ་སྐྲུན་ཁང་གི་སྤྱི་ལོ་1988་ལོ་དགེ་འདུན་ཆོས་འཕེལ་གྱི་གསུང་རྩོམ་ཕྱོགས་བསྒྲིགས་ཟེར་ཡ་གི་དེབ་ཅིག་པར་སྐྲུན་འདྲ་བྱས་ཤག་དེ་ནས་འདི་བོད་ལྗོངས་འདི་བོད་ཡིག་དཔེ་རྙིང་དཔེ་སྐྲུན་ཁང་གི་སྤྱི་ལོ་1990་གི་ལོ་ཨ་ནི་དགེ་འདུན་ཆོས་འཕེལ་གྱི་གསུང་རྩོམ་ཟེར་སྟོད་སྨད་བར་གསུམ་འདྲ་ཅིག་ཡོད་བ། འོ་དེ་འདི་དེབ་དེ་འདྲའི་འདྲ་ཅིག་པར་སྐྲུན་འདྲ་བྱས་ཤག་ཨ་ནི་དེབ་དེ་གཉིས་ཆ་གི་ནང་ལོགས་ལ་དགེ་འདུན་ཆོས་འཕེལ་གྱི་ སྐུ་པར་ངོ་མ་དེ་འདྲ་ད་མི་འདུག་སྐུ་པར་གཉིས་འདུག་འདུག་ཡང་འདུག་དེ་ཨ་ནི་དེ་གཉིས་དགེ་འདུན་ཆོས་འཕེལ་གི་སྐུ་པར་གཅིག་ལ་བརྟེན་ནས་ཨ་ནི་རི་མོ་བྲིས་བྱ་གི་རི་མོ་གཉིས་ཡིན་པ་མ་གཏོགས་སྐུ་པར་ངོ་མ་ད་མ་རེད། ཨོ་དེ་དུས་ཙམ་ལ་ཨ་ནི་འདི་དགེ་འདུན་ཆོས་འཕེལ་གི་སྐུ་པར་དེ་ཚོ་ཅིག་སྤྱི་ཚོགས་ནང་ཁྱབ་ནས་རྒྱུན་རིང་པོ་འགྲོ་འགོར་གི་མི་འདུག་དེ་གཅིག་བཤད་ཡིན། སྤྱིར་བཏང་དེ་འདི་ད་ལྟ་བོད་ལྗོངས་མི་རིགས་དཔེ་སྐྲུན་ཁང་དང་སི་ཁྲོན་མི་རིགས་དཔེ་སྐྲུན་ཁང་འདི་གཉིས་ཆ་གི་དགེ་འདུན་ཆོས་འཕེལ་གི་ག་རེ་ཟེར་དགོས་ཡོད་རེད། འདི་སྐུ་པར་གི་རི་མོ་བེད་སྤྱོད་འགྲོ་བཏང་སྟེ་བེད་སྤྱོད་འགྲོ་བཏང་འདུག་དེ་ཨ་ནི་སྤྱིར་བཏང་གི་དགེ་འདུན་ཆོས་འཕེལ་གི་སྐུ་པར་གི་རི་མོ་དེ་སྔོན་མ་ཐོག་དང་པོ་དེ་འདི་སྤྱི་ལོ་1985་གི་ལོ་ལྷ་ས་གི་སྐྱིད་ཆུ་ཟེར་ཡ་གི་དེབ་ཅིག་འགྲོ་བཏོན་འགྲོ་འདུག་དེའི་གི་འདོན་ཐེངས་དང་པོ་གི་ནང་ལོགས་ལ་དགེ་འདུན་ཆོས་འཕེལ་གི་སྐུ་པར་གི་རི་མོ་འགྲོ་ཅིག་བྲིས་འགྲོ་འདུག་ད་དེའི་གི་རྒྱུ་མཚན་དེ་ངས་འོག་ནས་འགྲོ་ཞུ་གི་ཡིན། ད་དེ་འདྲ་ཡིན་པ་ཡིན་ན་ར་ད་འདི་ད་ལ་སྤྱི་ལོ་1997་རེད་བ། 97་གི་ལོ་ད་ལྟ་རྡོ་རྗེ་རྒྱལ་གི་ཨ་ནི་འཛམ་གླིང་རིག་པའི་དཔའ་བོ་རྡོ་བྲག་དགེ་འདུན་ཆོས་འཕེལ་གྱི་བྱུང་བ་བརྗོད་པ་བདུན་གཏམ་རྣ་བའི་བཅུད་ལེན་ཟེར་ཡ་གི་དེབ་འགྲོ་ཅིག་བྲིས་ཡོད་རེད། ཨ་ནི་དེབ་ཀྱི་མདུན་ཤོག་ལ་དགེ་འདུན་ཆོས་འཕེལ་དགུང་ལོ་34་གི་སྟེང་གི་ཨ་ནི་སྐུ་པར་འགྲོ་ཅིག་སྤེལ་ཤག་ཨ་ནི་སྐུ་པར་དེ་སྤེལ་བ་ནས་བཟུང་སྟེ་ད་འདི་དགེ་འདུན་ཆོས་འཕེལ་གྱི་ད་སྐུ་པར་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ས་ཁྱབ་རྡོ་ཁྱབ་ཏུ་ཕྱིན་འགྲོ་འདུག་ད་ང་ཚོ་བོད་ཀྱི་སྤྱི་ཚོགས་ཀྱི་སྒང་ས་ཁྱབ་རྡོ་ཁྱབ་ཏུ་ཕྱིན་འགྲོ་ཡོད་རེད་དེ། སྤྱིར་བཏང་འགྲོ་མཚོན་པ་ཡིན་ན་འདི་ད་ནུབ་ཕྱོགས་ཚོ་མཚོན་པ་ཡིན་ན་དགེ་འདུན་ཆོས་འཕེལ་གྱི་སྐུ་པར་དེ་ད་ནུབ་ཕྱོགས་ཀྱི་སྤྱི་ཚོགས་ཁྲོད་ལ་འགྲེམས་སྤེལ་འགྲོ་གནང་མཁན་དེ་བདེ་ཆེན་བཟང་མོ་འགྲོ་རེད། མོ་རང་གི་ད་ངས་གོང་དུ་ཞུས་པ་ནང་བཞིན་མོ་རང་གི་འདི་བྲིས་བཞག་པའི་དེབ་ཨ་མདོའི་སྤྲང་ལྐོག་ཟེར་ཡ་དེ་སྤྱི་ལོ་1986་གི་ལོ་པར་སྐྲུན་འགྲོ་བྱས་ཡོད་རེད། དེ་གཅིག་རེད། ད་རྒྱ་གར་དུ་མཚོན་པ་ཡིན་ན་འདི་ད་ནས་ཕུ་ནེ་མུ་ཁར་ཇི་འདུག་ཨ། ཕུ་ནེ་མུ་ཁར་ཇི་ར་ཧུལ་དང་འདི་དགེ་འདུན་ཆོས་འཕེལ་དང་། ཨ་ནི་འདི་ཕུ་ནེ་མུ་ཁར་ཇི་ཟེར་ཡ་འདི་ཁོང་ཚོ་འདི་སྤྱི་ལོ་1938་རེད་བ། 38་གི་ནང་ལ་ཨ་ནི་བོད་ལ་རྒྱ་དཔེ་འགྲོ་འཚོལ་སྒྲུབ་འགྲོ་བྱེད་གི་ཡོང་དུས་ཙམ་ལ་ཨ་ནི་ཕུ་ནེ་མུ་ཁར་ཇི་ཟེར་ཡ་འདི་དེའི་གི་སྐབས་ཀྱི་པར་པ་འགྲོ་པར་རྒྱག་མཁན་ཅིག་རེད། ཨ་ནི་ཁོ་རང་གི་འདི་དེའི་སྐབས་ལ་པར་མང་པོ་བརྒྱབ་འགྲོ་ཡོད་རེད། ཨ་ནི་ཁོ་རང་གི་ང་ཚོ་བོད་ལ་རྒྱ་དཔེ་འཚོལ་དུ་ཡོང་བའི་ལོ་རྒྱུས་དེ་ཚོ་ཁོ་རང་གི་ཟིན་ཐོ་གི་ཚད་དུ་དེབ་ཅིག་བྲིས་ཡོད་རེད། ཨ་ནི་དེབ་ཀྱི་འདི་དེབ་ཅིག་བྲིས་ཡོད་རེད། ཨ་ནི་དེབ་ཀྱི་ཅིག་ལེའུ་རེ་རེ་དེ་སྔོན་མ་རྒྱ་གར་གྱི་དུས་དེབ་ཅིག་གི་སྒང་སྤེལ་ཡོད་རེད། དེའི་གི་གནས་ཚུལ་ར་ངས་འོག་ནས་འགྲོ་ཞུ་གི་ཡིན། དེ་འགྲོ་མཚོན་པ་ཡིན་ན་ཨ་ནི་ཁོ་རང་གི་ད་གི་འདི་ད་གི་རྩོམ་ཡིག་ད་དེབ་གི་དེབ་ལབ་དགོས་གི་ཡོད་རེད་བ། ཨ་ནི་དེ་པ་འདི་དུས་དེབ་གི་སྒང་འགོད་དུས་ཙམ་ལ་ལོ་རབས་60་པ་གི་ནང་རེད། ད་རྒྱ་གར་དུ་མཚོན་པ་ཡིན་ན་དགེ་འདུན་ཆོས་འཕེལ་གི་སྐུ་པར་དེ་ཚོ་རྦད་དེ་ལོ་རབས་60་པ་ནས་དར་ཁྱབ་པ་འགྲོ་བྱུང་འདུག་བ། ཨོ་དེ་ངའི་དོན་ཚན་དང་པོ་འགྲོ་ཡིན། ཨོ་ད་འདིའི་དོན་ཚན་གཉིས་པ་དེ་དགེ་འདུན་ཆོས་འཕེལ་གྱི་སྐུ་པར་ཁག་གི་ཡོང་ཁུངས་ཟེར་ནས་འདི་འདི་གི་མིང་འགྲོ་ཅིག་བཏགས་འགྲོ་ཡོད། ད་འདིའི་ནང་ལོགས་ལ་ཚན་པ་ཁ་ཤས་ཅིག་ཡོད། ད་འདིའི་ནང་ལོགས་ཀྱི་ཚན་པ་དང་པོ་དེ་དགེ་འདུན་ཆོས་འཕེལ་དང་དགེ་སློང་ཅི་ནི་ར་སི་ཟེར་ཡ་དེ་རེད། ད་ངས་འདི་དགེ་འདུན་ཆོས་འཕེལ་རྒྱ་གར་ལ་མ་ཕེབས་གོང་གི་ཡར་སྔོན་ལ་ང་ཚོ་བོད་ན་བཞུགས་དུས་ཙམ་ལ་ཨ་ནི་ཁོ་རང་གི་སྐུ་པར་ཡོད་མེད་དེ་བཙལ་ཡིན་དེ་ཨ་ནི་སྐུ་པར་ཡོད་མེད་ཀྱི་གནས་ཚུལ་དེ་འདི་ཁྱོན་ནས་འགྲོ་མཐོང་འགྲོ་མ་སོང་། ད་ལྟ་ང་ཚོ་སྤྱི་ཚོགས་ཀྱི་ཁྲོད་ལ་ཨ་ནི་ཡོངས་གྲགས་སུ་བཀྲམ་བཞིན་པའི་ཨ་ནི་སྐུ་པར་ཁག་ལ་ཨ་ནི་དོ་སྣང་འགྲོ་བྱེད་དུས་ཙམ་ལ་ཨ་ནི་དགེ་འདུན་ཆོས་འཕེལ་དང་དགེ་སློང་ཅི་ནོ་ར་སི་ཟེར་ཡ་ཁོ་རང་མཉམ་དུ་གཅིག་ཏུ་པར་འགྲོ་འདུག་ཨ། ངས་གོང་ན་བསྐུར་ཡོད་པ་དེ་རེད། ཨ་ནི་པར་འདི་ད་དགེ་འདུན་ཆོས་འཕེལ་གྱི་སྐུ་པར་ཐོག་མ་འགྲོ་རེད་བསམ་བསམ་འགྲོ་ཅིག་དྲན་སོང་། འདི་དྲན་སོང་། འདི་པར་འདི་མཚོན་པ་ཡིན་ན་ངས་ཐོག་མར་གི་ག་བ་ནས་མཐོང་སོང་ལབ་ན་འདི་ཨ་མི་རི་ཀ་གི་ཌེ་ཝིད་ཇེག་སན་ཟེར་ཡ་གི་མི་གཅིག་གིས་ཨ་ནི་དགེ་འདུན་ཆོས་འཕེལ་གྱི་སྐུ་ཚེའི་ལོ་རྒྱུས་ནང་དུ་ཅིག་མངོན་གསལ་དོད་པོ་མེད་པའི་བོད་རིག་པ་བ་དེ་ཟེར། བླ་མ་དཀར་པོ་ཐོག་མ་དང་ཁ་ལི་ཧྥོ་ནི་ཡའི་བོད་ཀྱི་ས་ཆའི་ཁོང་ཚོའི་ཕུགས་བསམ་ཟེར་ཡ་གི་དེ་འདི་གི་རྩོམ་ཡིག་ཅིག་བྲིས་ཤག་ད་འདི་ཡིན་པ་དེ་འདི་ཨ་རི་བ་བླ་མ་དཀར་པོ་གི་སྐོར་འགྲོ་རེད། དེ་འདི་གི་དཔྱད་རྩོམ་གི་ནང་ལོགས་ལ་པར་འགྲོ་འདི་བེད་སྤྱོད་འགྲོ་བཏང་ཤག་བེད་སྤྱོད་འགྲོ་བཏང་ཤག་ཨ་ནི་ཁོ་རང་གི་ པར་འདི་ག་དུས་བླངས་ཡ་གི་གསལ་ཁ་དེ་འདྲའི་སྟོན་འགྲོ་ཡོད་མ་རེད་དེ། ཨ་ནི་སྐུ་པར་གི་འདིའི་ཡོང་ཁུངས་འགྲོ་དེ་ཨ་མྱེས་རྨ་ཆེན་གི་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་འགན་འཛིན་ཟུར་པ་ཅོ་ཆེ་བཀྲ་ཤིས་ཚེ་རིང་གི་སྒེར་གི་ཨ་ནི་གསོག་ཉར་ཡིག་མཛོད་འགྲོ་ཡིན་ཟེར་དེ་འདྲའི་འགྲོ་ཅིག་བྲིས་ཤག་ཨ་ནི་དེའི་རྗེས་ལ་ངས་འདི་ཅོ་ཆེ་བཀྲ་ཤིས་ཚེ་རིང་ལ་ཡི་གེ་ཐེངས་ཁ་ཤས་འགྲོ་ཅིག་བཏང་ཡིན་ཏེ། ཨ་ནི་སྐུ་པར་འདི་གི་ཡོང་ཁུངས་ཀྱི་སྐོར་ལ་ཨ་ནི་གསལ་བཤད་འགྲོ་ཅིག་གནང་རོགས་གནང་ཟེར་ནས་དེ་དུས་ཚོད་བྱས་ཡིན་ཏེ། ང་ལ་ལན་འགྲོ་ཅི་ཡང་རག་འགྲོ་མ་སོང་། ད་ཁྱད་པར་འགྲོ་མི་འདུག་ཨ་ནི་ད་དགེ་འདུན་ཆོས་འཕེལ་དང་འདི་དགེ་སློང་ཅི་ནོ་ར་སི་རྣམ་པ་གཉིས་ཀ་ཨ་ནི་ཕྱི་ལོ་1974་གི་ལོ་ད་འབྲས་ལྗོངས་ཀྱི་དུ་བ་ནས་ཁོ་གཉིས་འདི་ཐུག་ཡོད་རེད། ཨ་ནི་འབྲས་ལྗོངས་དང་ད་འདི་གི་དགེ་འདུན་ཆོས་འཕེལ་ལོ་ཁ་ཤས་འགྲོ་ཅིག་ལ་ཨ་ནི་ད་འབྲས་ལྗོངས་གཡས་གཡོན་ནས་བཀའ་བློན་སྦུག་དང་དེ་གཡས་གཡོན་ནས་ཁོ་རང་བཞུགས་འགྲོ་ཡོད་རེད། ད་འདི་ད་གི་དགེ་སློང་ཅི་ནོ་ར་སི་འདི་མཚོན་པ་ཡིན་ན་ཨ་ནི་འདི་ཡིན་པ་དེ་ཁོ་རང་གི་སྐྱ་མིང་འདི་པག་ཚེ་རིང་དེ་འདི་གསུང་གི་འདུག་ཨ་ནི་རྗེས་མ་རྗེས་ནས་ཨ་ནི་གནས་བརྟན་སྡེ་པའི་གི་དགེ་སློང་བསྒྲུབས་པའི་རྗེས་ལ་ཨ་ནི་ཅི་ནོ་ར་སི་ཟེར་ཡ་གི་མིང་དེ་བཏགས་ཤག་གང་ལྟར་ཀྱང་ཨ་ནི་ཁོ་རང་གི་འདི་དགེ་འདུན་ཆོས་འཕེལ་ལ་ཨིན་ཡིག་འགྲོ་བསླབས་ཡོད་རེད། ཨ་ནི་དེ་ཙམ་མ་ཟད་ཨ་ནི་བཞུགས་གནས་དང་ཨ་ནི་འཚོ་གོས་གི་ཐད་ལ་ཨ་ནི་རོགས་རམ་དཔེ་མང་པོ་འགྲོ་གནང་ཡོད་རེད། དེ་གཅིག་བྱས། དེ་ནས་འདི་སྔོན་མ་འདི་སྐྱབས་རྗེ་ཀིརྟི་རིན་པོ་ཆེ་སོང་ཨ་ནི་འདི་སྤྱི་ལོ་980་གྲངས་མ་རེད་པས། ཨ་ནི་གཅིག་གི་སྐབས་ལ་ཀ་རྡོར་སྒང་གསུམ་ལ་ཕེབས་དུས་ཙམ་ལ་ཨ་ནི་འདི་ད་ལྟ་ཀིརྟི་རིན་པོ་ཆེ་སོང་ཨ་ནི་འདི་དགེ་སློང་ཅི་ནོ་ར་སི་གི་ཁོ་རང་གི་སྐུ་མཆེད་ལ་ཐུག་འགྲོ་འདུག་སྐུ་མཆེད་དེ་ག་རེ་གསུངས་འདུག་ལབ་ན། འདི་ད་གི་དགེ་འདུན་ཆོས་འཕེལ་གི་སྤྱོད་འཇུག་ཆེན་མོ་དེ་འདི་ད་གི་རྡོར་གླིང་གི་འདི་བོད་ཀྱི་གྲོང་གསེབ་ཟེར་ཡ་གི་ས་ཆ་དེའི་གི་ད་གི་དགེ་སློང་ཅི་ནོ་ར་སི་གི་བཞུགས་གནས་སུ་ཡོད་རེད་ཟེར་དུ་ཟེར་གསུངས་ཤག་དེ་དེའི་རབ་བྱེད་ཞབས་བཏགས་མ་གི་ནང་ལོགས་ལ་འདི་ལྗགས་རྩོམ་འགྲོ་གནང་འདུག་དེ་ནས་འདི་བདེན་རྫུན་བཟང་མོ་གི་ང་རང་ལ་འདི་སྤྱོད་འཇུག་ཆེན་མོ་གི་འགྱུར་ཡོད་རེད་བ། འགྱུར་གི་ཤོག་གྲངས་ཁ་ཤས་བསྐུར་ནས་སླེབས་སོང་། ཨ་ནི་མོ་རང་གི་ག་རེ་གསུང་གི་འདུག་ལབ་ན། སྤྱོད་འཇུག་ཆེན་མོ་གི་འགྱུར་འདི་ཨ་ནི་དགེ་འདུན་ཆོས་འཕེལ་དང་དགེ་སློང་ཅི་ནོ་ར་སི་དང་ཨ་ནི་ཁུ་ནུ་བླ་མ་བསྟན་འཛིན་རྣམ་པ་རེད་གསུང་གི་འདུག་དེ། རྣམ་པ་གསུམ་གསུང་གི་འདུག་དེ། དེ་དགེ་འདུན་ཆོས་འཕེལ། འདི་དགེ་འདུན་ཆོས་འཕེལ་དང་དགེ་སློང་ཅི་ནོ་ར་སི་རྣམ་པ་གཉིས་ལ་འབྲེལ་བ་འགྲོ་ཡོད་རེད་དེ། ཁུ་ནུ་བླ་མ་བསྟན་འཛིན་ལ་འབྲེལ་བ་འགྲོ་ཡོད་མ་རེད། ད་དེ་གི་ལོ་རྒྱུས་དེ་ཨ་རི་བ་བླ་མ་དཀར་བོ་ཟེར་ཡ་གི་དེབ་ཅིག་བྲིས་འདུག་ཨ་ནི་འདི་དེབ་ཀྱི་ནང་ལོགས་ལ་ཨ་ནི་འདི་ག་རེ་བྲིས་ཡོད་རེད་ལབ་ན། དེ་གི་སྐབས་ལ་ཨ་ནི་དགེ་འདུན་ཆོས་འཕེལ་དང་དགེ་སློང་ཅི་ནོ་ར་སི་དང་ཨ་ནི་དགེ་བཤེས་ཚེ་རིང་རྒྱལ་མཚན་དེ་འདྲ་གསུང་གི་འདུག་དེ་སུ་ཡིན་པ་ཧ་གོ་གི་མི་འདུག་དེ་ཨ་ནི་གང་ལྟར་ཀྱང་བསྒྱུར་མཁན། སྤྱོད་འཇུག་ཆེན་མོ་དེ་འདི་ང་ཚོ་ཨིན་ཇི་ལ་བསྒྱུར་མཁན་རྣམ་པ་གསུམ། ཁོང་རྣམ་པ་གསུམ་ཡིན་པ་མ་གཏོགས་ཨ་ནི་ད་གི་ཁུ་ནུ་བླ་མ་བསྟན་འཛིན་ལ་འབྲེལ་བ་འགྲོ་མི་འདུག་ཞུ་གི་ཡོད། ད་དེ་ནས་འདི་ང་ཚོ་དགེ་འདུན་ཆོས་འཕེལ་གི། ད་ངས་གོང་དུ་ཞུས་ཞུས་རེད། དགེ་འདུན་ཆོས་འཕེལ་གི་ར་ཧུལ་ལ་བསྐུར་བའི་འཕྲིན་ཡིག་དང་ཨ་ནི་དུས་ཚོད་བལྟས་ན་སྤྱི་ལོ་1935་གི་ཡུན་དང་། དུ་བ་ན་དགེ་འདུན་ཆོས་འཕེལ་འདི་ད་ལྟ་འབྲས་ལྗོངས་དང་ད་འདི་དར་རྒྱས་གླིང་དང་འདི་བཀའ་བློན་སྦུག་དང་དུ་བ་ན་བཞུགས་ཀྱི་རེད་བ། བཞུགས་ཀྱི་རེད། བཞུགས་དུས་ཙམ་ལ་ཨ་ནི་ཨ་རི་བ་བླ་མ་དཀར་པོ་ཡོད་རེད། ཨ་རི་བ་བླ་མ་དཀར་པོ་ར་ཨ་ནི་དགེ་འདུན་ཆོས་འཕེལ་ལ་འབྲེལ་བ་འགྲོ་བྱུང་། དགེ་སློང་ཅི་ནོ་ར་སི་ལ་འབྲེལ་བ་འགྲོ་བྱུང་། ཁོང་རྣམ་པ་གཉིས་ལ་འབྲེལ་བ་འགྲོ་བྱུང་འགྲོ་ཡོད་རེད། ཐ་ན་ཁོང་ཚོ་གྲོགས་པོ་ར་གྱུར་ཡོད་རེད། ད་ང་རང་གི་བསམ་ཚུལ་འགྲོ་ཡིན་པ་འགྲོ་ཡིན་ན། ད་ལྟ་དགེ་སློང་ཅི་ནོ་ར་སི་དང་དགེ་འདུན་ཆོས་འཕེལ་གི་སྐུ་པར་ཡོད་རེད་བ། དེ་ངས་ཕལ་ཆེར་ད་གི་ཨ་རི་བ་བླ་མ་དཀར་པོ་གི་བླངས་ཡོད་རེད་བསམ་གི་འདུག་བསམ་གི་འདུག་དེ་ཡིན་ནའང་ཅིག་མཐའ་གཅིག་ཏུ་ཡང་ཁོ་རང་གི་བླངས་ཤག་ཟེར་ནས་བཤད་གི་འགྲོ་མེད། ད་འདི་ཨ་རི་བ་བླ་མ་དཀར་པོ་ཁོ་རང་ལ་པར་ཆས་ཡོད་རེད། པར་མང་པོ་འགྲོ་བླངས་ཤག་ད་ལྟ་བར་དུ་ཡང་ཁོ་རང་གི་ཅིག་པར་མཛོད་དང་དུ་བ་ནས་རག་ད་རག་མ་སོང་དེ། ད་ང་རང་གི་ཚོད་དཔག་འགྲོ་བྱས་ཡ་ན་ཁོ་རང་གི་བླངས་ཡོད་རེད་བསམ་གི་འདུག་ད་འདིའི་སྐོར་ལ་ཡང་མུ་མཐུད་དུ་ཞིབ་འཇུག་བྱ་དགོས་གི་ཡོད་རེད་བསམ་སོང་། ཨོ། དེ་ནས་འདི་ཚན་པ་གཉིས་པ་གི་དོན་ཚན་གཉིས་པ་དེ་འདི་ཨ་མར་བསྐུར་བའི་འཕྲིན་ཟེར། ཨ་མ་ལ་བསྐུར་བའི་འཕྲིན་ཟེར་ཡ་དེ་ཡིན། ད་འདི་དགེ་འདུན་ཆོས་འཕེལ་དགུང་ལོ་34་གི་སྟེང་རེད་བ། འདི་ཤར་ཕྱོགས་བང་ག་ལི་ཡུལ་ན་ཡོད་དུས་ཙམ་ལ་ནི་སྤྱི་ལོ་1938་ལོ་རེད། ཁོ་རང་གི་ཨ་མ་ལ་ཡི་གེ་ཅིག་བསྐུར་ཡོད་རེད། ཨ་མ་ལ་ཡི་གེ་བསྐུར་བ་དང་མཉམ་དུ་ཨ་ནི་ཁོ་རང་གི་སྐུ་པར་ཅིག་ར་བསྐུར་འགྲོ་ཡོད་པ་རེད། ད་སྐུ་པར་དེ་འདི་དགེ་འདུན་ཆོས་འཕེལ་གྱི་བྱུང་བ་བརྗོད་པ་བདེན་གཏམ་རྣ་བའི་བཅུད་ལེན་ཟེར་ཡ་གི་དེའི་མདུན་ཤོག་ལ་བེད་སྤྱོད་འགྲོ་བཏང་ཤག་དེའི་གི་ནང་ལོགས་ལ་དགེ་འདུན་ཆོས་འཕེལ་གྱི་སྐུ་པར་ཕ་ཡུལ་ལ་བསྐུར་བ་དང་ཨ་ནི་འཕྲིན་ཡིག་བསྐུར་བ་དང་ད་དེ་ཚོ་ཚང་མ་འདི་གནས་ཚུལ་དེ་ཚོ་བྲིས་ཤག་ཨ་ནི་རྒྱབ་ལོགས་སྐུ་པར་གྱི་རྒྱབ་ལོགས་ན་ཡང་ག་རེ་ཡོད་པ་དང་དེ་ཚོ་ཚང་མ་ཁོ་རང་གིས་བྲིས་འགྲོ་ཡོད་པ་རེད་དེ། ཡིན་ན་ཡང་འདིའི་སྐུ་པར་འདི་གི་ཡོང་ཁུངས་འདྲ་ཅིག་ཡོད་པ་རེད། དེ་གསུངས་འགྲོ་མི་འདུག་དེ་ནས་ངས་འདིའི་སྐུ་པར་གི་ཡོང་ཁུངས་དེ་རྩད་གཅོད་འདྲ་བྱེད་དུས་ཙམ་ལ་ཨ་ནི་སྐུ་པར་གི་ཡོང་ཁུངས་དེ། ཐོག་མར་ངས་དགེ་འདུན་ཆོས་འཕེལ་གི་ད་ནང་མི་ཡོད་པ་རེད་བ། ཤུལ་ལུས་ནང་མི་དེ་ཚོ་གི་ལག་པ་ནང་ནས་རག་ཡོད་པ་རེད་བསམ་སོང་དེ་དེ་འདྲ་རེད་མི་འདུག་འདི་ད་གི་འདི་ཞོ་ར་བསྟན་པ་དར་རྒྱས་ལགས་རེད། ཨ་ནི་ཁོ་རང་མཚོན་པ་ཡིན་ན་འདི་དགེ་འདུན་ཆོས་འཕེལ་གི་ཨ་ཅེ། ཨ་ནི་འདི་ཨ་ནི་ཨ་ཅེ་སྒོམ་སྐྱིད་རྒྱལ་རེད་བ། སྒོམ་སྐྱིད་རྒྱལ་གི་བུ་སྐལ། བུ་སྐལ་ང་ཚོ་ཨ་མདོ་གི་བུ་སྐལ་དེ་འདྲ་གསུང་གི་རེད། བུ་སྐལ་འདྲ་རེད། ཨ་ནི་ཁོ་རང་ཆུང་ཆུང་ཡིན་དུས་ཙམ་ལ་ད་ལོ་ངོ་30་གི་གོང་འདྲ་རེད་བ། ད་ལྟ་ནས་བརྩིས་པ་འདྲ་ཡིན་ན་ཆུང་ཆུང་ཡིན་དུས་ཙམ་ལ། ཨ་ནི་ཁོ་རང་གི་འདི་ག་རེ་འདྲ་གོ་འགྲོ་འདུག་དེ་འདྲ་ཞུ་བ་འདྲ་ཡིན་ན། ཨ་ནི་མདོ་སྨད་དཔའ་ལུང་ཡོད་པ་རེད་བ། ཨ་ནི་མདོ་སྨད་ཀྱི་དཔའ་ལུང་ས་ཆ་ན་ཨ་ནི་ཨ་ཁུ་ཆོས་ཁོ་ཚང་ཟེར་ཡ་གི་ཁྱིམ་ཚང་གཅིག་ཡོད་པ་རེད། ཨ་ནི་ཁྱིམ་ཚང་དེ་བ་ཚང་ལ་ཨ་ནི་དགེ་འདུན་ཆོས་འཕེལ་གྱི་འདི་ཡི་གེ་དང་ཨ་ནི་སྐུ་པར་དེ་འདྲ་ཡོད་པ་རེད་ཟེར་ནས་དེ་འདྲ་གི་ངག་རྒྱུན་འདྲ་ཅིག་གོ་ཤག་ཨ་ནི་གོ་ནས་ཨ་ནི་ཁོ་རང་གི་ཨ་ནི་ཟླ་བ་ཕྱེད་ཀ་གི་དུས་ཚོད་འདྲ་ཅིག་ཨ་ནི་བ་ཡིན། ད་འདི་མདོ་སྨད་དཔའ་ལུང་འདྲ་བ། བ་ཡིན་ལབ་ན་དཔའ་ལུང་ལབ་ན་ཨ་ནི་གྲོང་པ་མང་པོ་ཡོད་པ་རེད། ཨ་ནི་དེ་གི་གྲོང་པ་རེ་རེ་ཕྱིན་ནས། དགོངས་དག་གྲོང་པ་རེ་རེ་ཕྱིན་ནས་ཨ་ནི་འདི་ད་ལྟ་བ་ཨ་ཁུ་ཆོས་ཁོ་ཚང་ཟེར་ཡ་གི་ཁྱིམ་ཚང་དེ་བཙལ་འགྲོ་འདུག་ཨ། ཨ་ནི་ཁོ་རང་གིས་གསུངས་པ་ཡིན་ན་དཔའ་ལུང་ན་ཨ་ཁུ་ཆོས་ཁོ་ཚང་ཟེར་ཡ་ཁྱིམ་ཚང་ཁ་ཤས་འདྲ་ཅིག་འདུག་ཟེར། ཡིན་ན་ཡང་ད་འདི་དུས་ཚོད་མང་པོ་ཟླ་བ་ཕྱེད་ཀ་ལྷག་འདྲ་བཙལ་བའི་རྗེས་ལ་ཨ་ནི་འདི་དཔའ་ལུང་གི་ཀ་སྐྱ་སྡེ་བ་ཟེར། ཀ་སྐྱ་སྡེ་བ་དེ་འདྲ་གསུང་གི་འདུག་ཀ་སྐྱ་སྡེ་བ་ན་ཨ་ནི་ཨ་ཁུ་ཆོས་ཁོ་ཚང་ཟེར་ཡ་གི་ཁྱིམ་ཚང་དེ་རྙེད་སོང་ཟེར། ཨ་ནི་ཁྱིམ་ཚང་དེ་བ་ཚང་ན་ད་འདི་དངོས་གནས་དྲང་ནས་དགེ་འདུན་ཆོས་འཕེལ་གི་འདི་ཕྱག་ཕྲེང་གཉིས་འདུག་ཟེར། ཨ་ནི་སྐུ་པར་གཅིག་འདྲ་འདུག་ཟེར། ད་ང་ཚོ་ཡོངས་གྲགས་གི་ད་ལྟ་ང་ཚོ་མཐོང་བཞིན་པ་འདི་རེད། སྐུ་པར་འདི་རག་སོང་དེ་འདྲ་གསུང་གི་འདུག་ཨ་ནི་དགེ་འདུན་འདི་བསྟན་པ་དར་རྒྱས་ཀྱིས་དགེ་འདུན་ཆོས་འཕེལ་གྱི་ཨ་ནི་ཕྱག་ཕྲེང་དེ་གཉིས་ཨ་ནི་ངོ་བཤུས་འདྲ་བརྒྱབ། ཨ་ནི་སྐུ་པར་དེ་སྐྱ་པར་འདྲ་ཅིག་བླངས་ནས། ཨ་ནི་རྗེས་མ་འདི་དགེ་འདུན་ཆོས་འཕེལ་གྱི་སྐུ་ཚེའི་ལོ་རྒྱུས་དང་གསུང་རྩོམ་ཞིབ་འཇུག་གནང་མཁན་དེ་ཚོ་ལ་ཨ་ནི་ཁོ་རང་གིས་མཁོ་སྤྲོད་འདྲ་བྱས་ཡོད། ཨ་ནི་དེའི་སྐབས་དེ་ཨ་ནི་རྡོ་རྗེ་རྒྱལ་ལ་ར་སྐྱ་པར་འདྲ་ཅིག་སྤྲད་ཡིན་ཟེར་དེ་ཟིག་གསུང་གི་འདུག་ཨོ་སྐུ་པར་འདི་ད་ལྟ་ཞོ་ར་བསྟན་པ་དར་རྒྱས་ལ་འབྲེལ་བ་འདྲ་འདུག་ད་དེ་ནས་འདི་ང་ཚོ་ག་རེ་སེམས་མ་དྲན་གི་འདུག་ལབ་ན། འདི་དགེ་འདུན་ཆོས་འཕེལ་དང་ཨ་ཁུ་ཆོས་ཁོ་ཚང་གཉིས་བར་ལ་འབྲེལ་བ་ག་རེ་ཡོད་རེད་བ། ཨོ་དེ་འདི་འདྲ་གསུང་གི་འདུག་ད་ལྟ་དགེ་འདུན་ཆོས་འཕེལ་གི་ཡབ་ཡོད་རེད་བ། འདི་གླིང་རྒྱལ་པོ་བླ་མ་རིག་འཛིན་དཔལ་ལྡན་བཀྲ་ཤིས་གི་ཡང་སྤྲུལ། ཨ་ནི་ཨ་ལགས་རྒྱལ་པོ་ཚང་ཟེར་ཡ་ཁོ་རང་ལ་འདི་ང་ཚོ་མདོ་སྨད་གཅན་ཚ་དང་ད་དཔའ་ལུང་བ་ཡིན་གི་ཕྱོགས་ན་ཨ་ནི་ཡོན་བདག་དེ་འདྲ་མང་པོ་ཡོད་རེད། ཨ་ནི་ཨ་ཁུ་ཆོས་ཁོ་ཚང་ཟེར་ཡ་ཁོ་ཡང་འདི་ད་ལྟ་དགེ་འདུན་ཆོས་འཕེལ་གི་པཱ་ལགས་འདི་ཡབ་རྒྱལ་པོ་འདི་ཨ་ལགས་རྒྱལ་པོ་ཚང་གི་ཡོན་བདག་རེད་འདུག་ཨ། ཨོ་དེ་ཡིན་དུས་ཙམ་ལ་ཨ་ནི་འདི་དགེ་འདུན་ཆོས་འཕེལ་གི་ཨ་མ་འདི་ཨ་ནེ་བ་རྡོ་ལབ་གི་རེད། པད་མ་སྐྱིད་ར་ལབ་གི་རེད། ཨ་ནི་ཁོ་རང་གི་ད་ཉི་མ་གཅིག་ལ་ཨ་ནི་ཡོན་བདག་དེ་བ་ཚང་ལ་ཕྱིན། ཨ་ནི་འདི་སྐུ་པར་དང་འདི་དགེ་འདུན་ཆོས་འཕེལ་གི་ཕྱག་ཕྲེང་ཡོད་པ་རེད་བ། ཨ་ནི་དེ་ཚོ་ལུས་ཡོད་ས་རེད་བ། ཨོ་རྒྱུ་མཚན་འདྲ་དེ་དེ་འདྲ་འདྲ་རེད། དེ་ནས་ད་འདི་རྡོ་རྗེ་རྒྱལ་གི་སྐུ་པར་དེ། འདི་ཁོ་རང་གི་དེབ་ཀྱི་མདུན་ཤོག་ལ་བེད་སྤྱོད་འདྲ་བྱས་ཚར་བའི་རྗེས་ལ་ཨ་ནི་ཨ་ངག་ཚེ་རིང་བཀྲ་ཤིས་ཀྱིས་དགེ་འདུན་ཆོས་འཕེལ་སྐོར་ལ་དེབ་ཅིག་བྲིས་འདུག་བ། དེབ་རྩོམ་ཡིག་ཁ་ཤས་ཅིག་ཕྱོགས་བསྒྲིགས་དེ་བྱ་རྒྱུ་གི་དེབ་ཅིག་འདྲ་འདུག་དེ་གཅིག་རེད། དེ་ནས་འདི་དགེ་འདུན་ཆོས་འཕེལ་གྱི་གསར་རྙིང་གསུང་རྩོམ་ཟེར་ཡ་གི་དེབ་ཅིག་ཡང་པར་སྐྲུན་འདྲ་བྱས་ཤག་ཨ་ནི་དེབ་དེ་ཚོ་གི་ཨ་ནི་མདུན་ཤོག་དེ་བཀོད་འགྲོ་འདུག་ད་དེང་སང་འདྲ་མཚོན་པ་ཡིན་ན་ཡང་དེང་རབས་ཀྱི་རི་མོ་བ་ཁག་ཅིག་གིས་ཨ་ནི་སྐུ་པར་དེ་ཨ་ནི་རྨང་གཞི་འདྲ་ཅིག་ད་བཏང་ནས་རི་མོ་སྣ་ཚོགས་པ་འདྲ་ཅིག་འབྲི་གི་འདུག་འོ་དེ་ཚོ་ཚང་མ་བལྟས་ཡོང་བ་ཡིན་ན་དགེ་འདུན་ཆོས་འཕེལ་གྱི་སྐུ་པར་གྱི་ཁྲོད་ནས་ཨ་ནི་ཅིག་འཕྲིན་ལས་འདྲ་འདུག་ཨ། འཕྲིན་ལས་རྒྱས་ཤོས་དེ་ད་ཕལ་ཆེར་སྐུ་པར་འདི་རེད་བསམ་བསམ་གྱི་ཚོར་བ་དེ་འདྲ་ཅིག་ར་བྱུང་། འོ་དེ་ནས་འདིའི་ཚན་པ་གསུམ་པ་མོ་དེ། འདི་ར་ཧྲི་མཉམ་དུ་བོད་སྐྱོད་ཟིན་ཐོ་རུ་གསལ་བའི་སྐུ་པར་ཁག་བཤད་པ་འདི་ཡིན། ད་ཚང་མ་གི་མཁྱེན་གི་ཡོད་རེད་བསམ་གི་འདུག་འདི་སྤྱི་ལོ་1930་སོ་གྲངས་གི་ནང་ལོགས་ལ་ནི་རྒྱ་གར་གི་འདི་པཎྜི་ཏ་ར་ཧུལ། ཨ་ནི་ཁོ་རང་ད་འདི་ལེགས་སྦྱར་གི་རྒྱ་དཔེ་ཁག་གི་མ་ཕྱི་འཚོལ་སྒྲུབ་ཆེད་དུ་ནི་བོད་ལ་ཐེངས་གསུམ་ཕེབས་ཡོད་རེད། འདི་སྤྱི་ལོ་1934་གི་འདི་སྐོར་སྐྱོད་ཐེངས་གཉིས་པ་གི་སྐབས་འདྲ་བོ་རེད། དེའི་སྐབས་ལ་ཨ་ནི་ཁོ་རང་དགེ་འདུན་ཆོས་འཕེལ་ལ་ངོ་འདྲ་བོ་ཐུག་ཨ་ནི་གྲོགས་པོ་འདྲ་བོ་གྱུར། ཨ་ནི་དགེ་འདུན་ཆོས་འཕེལ་ཨ་ནི་རྒྱ་གར་ལ་ཁོ་རང་གི་མཉམ་དུ་ཨ་ནི་རྒྱ་དཔེ་འཚོལ་ཞོར་དུ་རྒྱ་གར་ལ་ཕེབས་འགྲོ་ཡོད་རེད་བ། རྒྱ་གར་ལ་ཕེབས་ཡོད་རེད། ད་དེ་འདི་དེ་ལོ་རྒྱུས་དེ་ཚང་མ་གི་མཁྱེན་གི་ཡོད་རེད་བསམ་གི་འདུག་དེ་ནས་འདི་ཡིན་ན་ཡང་འདི་ར་ཧུལ་གི་འདི་དགེ་འདུན་ཆོས་འཕེལ་ལ་བཀའ་དྲིན་རྗེས་དྲན་གི་རྩོམ་ཡིག་འདྲ་བོ་ཅིག་བྲིས་འདུག་ངེད་ལ་གང་ཟག་ཁར་ས་ངེད་ལ་བཀའ་དྲིན་ཆེ་བའི་གང་ཟག་རྣམས་ཀྱི་ཆེད་ཟེར་ཡ་གི་རྩོམ་ཡིག་འདྲ་བོ་ཅིག་བྲིས་ཤག་དེའི་ནང་ལོགས་ལ་དགེ་འདུན་ཆོས་འཕེལ་དང་ཁོ་གཉིས་ཅིག་ཐུག་འཕྲད་བྱུང་བའི་གི་ལོ་རྒྱུས་དེ་འདྲའི་འདྲ་བོ་བྲིས་འདུག་དེ་ཨ་ནི་འདི་ར་ཧུལ་ཨ་ནི་སྐོར་སྐྱོད་ཐེངས་གཉིས་པ་དང་གསུམ་པ་གཉིས་ཆ་གི་གནས་ཚུལ་དེ་ཚོ་དཀྲིག་དཀྲིག་འདྲ་བོ་བཏང་འདུག་བཏང་བོ་འདི་ཙམ་ལ་ཨ་ནི་འདི་རྩོམ་ཡིག་དེ་བཀླགས་དུས་ཙམ་ལ་ཨ་ནི་དགེ་འདུན་ཆོས་འཕེལ་ཨ་ནི་ག་རེ་ལབ་དགོས་རེད། ཡང་བསྐྱར་རྒྱ་གར་ར་ཕེབས་ནས་ཡང་བསྐྱར་ང་ཚོ་བོད་ལ་ཡོང་བ་གི་ལོ་རྒྱུས་གི་དེ་གསལ་ཁ་འདྲ་མི་འདུག་ཁོ་རང་གི་གསལ་བོ་ཅིག་བྲིས་འདྲ་མི་འདུག་དེ་ཚོ་ཡང་རྣམ་པ་ཚོའི་ནང་ལོགས་ལ་ཡང་དོ་སྣང་འདྲ་གནང་མཁན་མེད་པ་འདྲ་ཡིན་ན། དེ་ཧ་གོ་དགོས་ཡ་གལ་ཆེན་པོ་འདྲ་རེད། ད་ཡིན་ན་མིན་ན་འདི་ད་ངས་གོང་དུ་བསྐུར་བཞག་པའི་པར་དེ་ཚོ་འདི་དགེ་འདུན་ཆོས་འཕེལ་ད་སྤྱི་ལོ་1938་གི་ལོ་ཨ་ནི་པཎྜི་ཏ་ར་ཧུལ་དང་། འདི་ད་ད་ལྟ་འདི་ཕུ་ནེ་མེ་འཁོར་ཆུ་ད་ངས་གོང་དུ་ཞུ་བ་ནང་བཞིན་པར་བ་ཅིག་ཡོད་རེད། ཨ་ནི་འདི་ད་ལྟ་སམ་པ་ཡ་སིན་ཟེར་ཡ་དང་ཀན་ཝེལ་ཟེར་ཡ་དང་ཁོང་ཚོ་མི་ཁ་ཤས་བཞི་ཕལ་ཆེར་བཞི་ཡོད་བསམ་སོང་། ཨ་ནི་ར་ཧུལ་གི་ཁོང་ཚོ་ཁྲིད། ཨ་ནི་ང་ཚོ་ཞྭ་ལུ་དགོན་པ་དང་ངོར་དགོན་པ་དང་བཀྲ་ཤིས་ལྷུན་པོ་དང་རྒྱལ་རྩེ་ཨ་ནི་ས་སྐྱ་དགོན་པ་སོགས་ལ་ཕེབས་པའི་སྐབས་ཀྱི་པར་འདྲ་རེད། པར་འདྲ་རེད། དེ་ནས་འདི་ག་རེ་ལབ་དགོས་རེད། དེ་ད་དེའི་གི་སྐབས་ཀྱི་པར་གསུམ་པར་བཞི་འདྲ་ཡོད་རེད་བ། པར་བཞི་དེ་འདི་ད་གི་ཕུ་ནེ་མེ་འཁོར་ཅིག་གི་ཁོ་རང་གི་ཟིན་ཐོ་ར་ཧུལ་མཉམ་དུ་བོད་སྐྱོད་ཟིན་ཐོ་ཟེར་གི་དེབ་ཅིག་བྲིས་བཞག་པའི་དེའི་ནང་ལོགས་ལ་ཁོ་རང་གི་འཁོད་འགྲོ་འདུག་ད་དེའི་ནང་ལོགས་གི་ཡང་འདི་པར་གསུམ་འདྲ་དེ་ཁོ་རང་གི་དེབ་གི་ནང་ལོགས་ལ་མཐོང་ཡ་འདྲ་མི་འདུག་ད་ལྟ་འདི་ཕུ་ནེ་མེ་འཁོར་ཆུ་དང་ཀན་ཝེལ་དང་དགེ་འདུན་ཆོས་འཕེལ་ཁོང་ཚོ་མི་བདུན་འདྲ་འདུག་ཨ། པར་དེ་དང་ཨ་ནི་འདི་ད་ལྟ་ཡང་དགེ་འདུན་ཆོས་འཕེལ་འདི་ག་རེ་ཟ་དགེ་འདུན་ཆོས་འཕེལ་གི་འདི་དགེ་འདུན་ཆོས་འཕེལ་ཨ་མདོ་བ་ཁ་ཤས་ཟིག་རེད་དེ་འདྲ་གསུང་གི་འདུག་ཨ། འདི་ཨ་མདོ་བ་ཁ་ཤས་གཙང་ན་ཡོད་དུས་ཙམ་ལ་གཙང་ང་ཕེབས་དུས་ཙམ་ལ་ཨ་ནི་ཨ་མདོ་བ་ཁ་ཤས་ཅིག་གི་མཉམ་དུ་དགེ་འདུན་ཆོས་འཕེལ་གི་སྐུ་པར་འདྲ་ཅིག་བསྒྲོན་ཤག་པར་དེ་དང་ཨ་ནི་འདི་ཡང་ས་སྐྱ་ནས་ཅིག་པར་འདྲ་བླངས་རེད་ཟེར་ཡ་གི་ཡང་ས་སྐྱ་གི་དགེ་འདུན་པ་ཅིག་གི་མཉམ་དུ་པར་བླངས་བྱ་དེ་ཚོ་འདི་ད་གི་ར་ཧུལ་མཉམ་དུ་བོད་སྐྱོད་ཟིན་ཐོ་གི་ནང་ལོགས་ལ་འཁོད་འགྲོ་མི་འདུག་དེ་ཅིག་སྙན་སེང་འདྲ་ཞུ་གི་ཡོད། དེ་ནས་འདི་ག་རེ་ལབ་དགོས་རེད། ཨ་ནི་ངས་འདི་ད་ལྟ་འདི་ང་ཚོ་ར་ཧུལ་མཉམ་དུ་བོད་སྐྱོད་ཟིན་ཐོ་དེ་བོད་ཡིག་ག་བསྒྱུར་མཁན་འདི་ཇོ་ལེབ་ཆོས་འཕེལ་ཡོད་རེད་བ། ཇོ་ལེབ་ཆོས་འཕེལ་ལ་ཨ་ནི་ཁོ་རང་གི་འདི་ད་ལྟ་ང་ཚོ་ར་ཧུལ་མཉམ་དུ་བོད་སྐྱོད་ཟིན་ཐོ་ཟེར་ཡ་གི་ཨ་ནི་དེའི་གི་ནང་ལོགས་ལ་པར་འདྲ་བཞི་འཁོད་ཤག་ཨ་ནི་པར་གསུམ་གཞན་པ་གསུམ་པ་དེ་ཚོ་ཨ་ནི་ཁྱོད་རང་གི་སྔོན་མ་རྒྱ་གར་གི་དེའི་དབྱངས་ཅན་མ་གི་དེའི་དུས་དེབ་ཡོད་རེད་བ། ཨ་ནི་དེའི་གི་སྒང་ལ་འཁོད་ཡོད་རེད་འཁོད་ཡོད་མ་རེད་ཟེར་ཏོག་ཙི་སྐད་ཆ་འདྲ་དྲིས་ཡིན་ཏེ། དེ་པར་དེ་ཚོ་ཁོ་རང་གི་ཁྱོན་ནས་འདྲ་མཐོང་མ་སོང་དེ་འདྲ་གསུང་གི་འདུག་འོ་ད་ངས་འདི་སྐབས་ལ་ཅིག་བརྗེད་ཤག་ད་ད་ལྟ་འདི་ར་ཧུལ་མཉམ་དུ་བོད་སྐྱོད་ཟིན་ཐོ་ཟེར་ཡ་དེ། ད་ཡིན་པ་དེ་འདི་ཁར་འདི་སྤྱི་ལོ་1963་གི་ལོ། ཨ་ནི་འདི་ར་ཧུལ་གི་གྲོགས་པོ་ཨ་ནི་པར་རྒྱག་མཁན་ཨ་ནི་འདི་ད་གི་ཕུ་ནུ་མིན་ཁར་ཅི་གི་ཨ་ནི་འདི་ང་ཚོ་རྩོམ་ཡིག་གི་ད་ཚན་པ་ཁ་ཤས་ཅིག་བྲིས་འདུག་བ། ཚན་པ་ཁ་ཤས་དེ་ཚན་པ་རེ་རེ་ངོ་མ་འདི་སྤྱི་ལོ་1963་གི་ལོ་དབྱངས་ཅན་མ་གི་དུས་དེབ་གི་སྒང་ལ་མི་འགོད་འགྲོ་ཅེས་བྱ། ཨ་ནི་དེའི་རྗེས་མ་ཨ་ནི་ཕྱོགས་གཅིག་ཏུ་བསྒྲིགས། ཨ་ནི་འདི་དེབ་འདི་ང་ཚོ་ཇོ་ལེབ་ཆོས་འཕེལ་གི་ཨ་ནི་ བོད་ཡིག་ག་བསྒྱུར། ཨ་ནི་ཕྱོགས་གཅིག་ཏུ་བསྒྲིགས་ནས་དེབ་འདྲ་ཅིག་པར་སྐྲུན་འདྲ་ཅིག་འདུག་ཨ། ཨོ་དེ་འདྲའི་འདྲ་ཅིག་རེད། དེ་ཡང་ཅིག་ཧ་གོ་ན་ཡག་པོ་འདྲ་འདུག་དེ་མ་གཞི་ད་ཡང་པར་གཞན་པ་དེ་ཚོ་པར་སུམ་ཆ་གཞན་པ་དེ་ཚོ་ང་ཚོ་གོ་བ་ནས་ཅིག་རག་ཡིན་ནམ་ག་འདྲ་ཅིག་སྤྱི་ཚོགས་ནང་ཁྱབ་ཡོད་མེད་དེ་གསལ་བོ་འདྲ་ཅིག་ཧ་འགྲོ་གོ་མ་སོང་། ཡིན་ན་ཡང་དགེ་འདུན་ཆོས་འཕེལ་པར་རེ་རེ་གི་སྟེང་གི་དགེ་འདུན་ཆོས་འཕེལ་གི་ཅིག་ཁོ་རང་གི་དུག་ལོག་འདྲ་འདུག་ཨ། འདི་ཆས་གོས་དེ་ཚོ་བལྟས་ཡ་ན་ཆས་གོས་ཚང་མ་གཅིག་པ་འདྲ་རེད་ཤག་ཨོ་དེ་ཡི་དུས་ཙམ་ལ་པར་ཚང་མ་དེ་དུས་གི་སྤྱི་ལོ་1938གི་ལོ་པར་བླངས་པ་དེ་འདྲ་ད་ཡིན་ས་རེད། ཨོ་དེ་ནས་འདིའི་དོན་ཚན་བཞི་པ་དེ་སིངྒ་ལ་ནས་བསྒྲོན་པའི་སྐུ་པར་འདི་ཡིན། དེ་ནས་འདི་ད་སིངྒ་ལ་ནས་དགེ་འདུན་ཆོས་འཕེལ་སིངྒ་ལའི་སྐོར་ལ་ཕེབས་པའི་ཨ་ནི་གནས་ཚུལ་དེ་ཚོ་ཁོ་རང་གི་གཏམ་རྒྱུད་གསེར་ཐང་གི་ནང་ལོགས་ལ་གསལ་བོ་བྲིས་འགྲོ་ཡོད་པ་རེད། ད་འདི་སིངྒ་ལ་ནས་ཡང་ཁོ་རང་པར་འདྲ་ཅིག་བླངས་འགྲོ་འདུག་ད་ལྟ་ཁོ་རང་གི་མཉམ་དུ་འདི་དགེ་སློང་སེར་པོ་ཅིག་དང་ཨ་ནི་དགེ་འདུན་ཆོས་འཕེལ་དང་འདི་དགེ་སློང་མ་ཧིན་ད་འགྲོ་འདུག་ཨ། ཁོང་ཚོ་རྣམ་པ་གསུམ་འགྲོ་ཡོད་པ་རེད། ད་འདི་རྣམ་པ་གསུམ་ཡོད་པ་གི་པར་འདི་ཐོག་མར་ངས་འདི་ཨ་མདོའི་བྲང་ཁོག་གི་དེབ་ཀྱི་ནང་ལོགས་ལ་འཁོད་འགྲོ་འདུག་དེ་ཙམ་མ་ཟད་ཨ་ནི་དགེ་འདུན་ཆོས་འཕེལ་གྱི་རབ་བྱེད་ཞབས་བཏགས་མ་དང་ཨ་ནི་སིངྒ་ལའི་དེབ་ཐེར་དུ་བཀོད་པའི་རླབས་ཆེན་གྱི་བོད་མི། འོ་དེའི་གི་ནང་ལོགས་ལ་ར་པར་འདི་བཀོད་འགྲོ་འདུག་ད་འདི་ད་ལྟ་དགེ་འདུན་ཆོས་འཕེལ་གྱི་རབ་བྱེད་ཞབས་བཏགས་མ་དང་སིངྒ་ལའི་དེབ་ཐེར་དུ་བཀོད་པའི་རླབས་ཆེན་གྱི་བོད་མི་གཉིས་ཀྱི་ནང་ལོགས་ལ་ཨ་ནི་འདིའི་དེབ་ཀྱི་འདི་ལྟ་གི་འདིའི་པར་གྱི་ཡོང་ཁུངས་དེ་ཨ་མདོའི་བྲང་ཁོག་འདྲ་དེ་འདྲའི་ཡིན་ཟེར་བྲིས་ཤག་དེ་དེ་ཡིན་པ་སོང་ཙང་ངས་འདིའི་བདེ་ཆེན་བཟང་མོ་ལྟ་གི་ཨ་མདོའི་བྲང་ཁོག་གི་རྩོམ་པ་པོ་བདེ་ཆེན་བཟང་མོ་ལ་ཡིག་འབྲེལ་འདྲ་བྱས་ནས་ཨ་ནི་སྐུ་པར་དེའི་གི་ད་འདི་ཐོག་མ་གི་ཡོང་ཁུངས་དང་འབྲེལ་བའི་སྐོར་ལ་ཨ་ནི་གནས་ཚུལ་ཁ་ཤས་འདྲ་ཅིག་དྲིས་ཡིན་ཏེ། མོ་རང་གི་འདི་ད་ལྟ་ང་ཚོ་ཅིག་མོ་རང་གི་འདི་དགེ་འདུན་ཆོས་འཕེལ་སྐོར་གྱི་ལོ་རྒྱུས་དང་ངག་རྒྱུན་གྱི་ཡིག་ཆ་བསྡུ་རུབ་བྱེད་པའི་འགོ་དེ་ལོ་རབས་70པ་དེ་འདྲའི་གསུང་གི་འདུག་དེ་ཡི་དུས་ཙམ་ལ་ད་སྔོན་མ་མི་མང་པོ་ཐུག་ཡོད་རེད། དེ་ཡི་དུས་ཙམ་ལ་ད་ལྟ་སྐུ་པར་དེ་ཚོ་སུ་དང་སུ་གི་ལག་པ་ནས་ནང་ནས་རག་སོང་ཞེས་དེ་དཔེ་ཁག་པོ་འགྲོ་འདུག་དེ་འདྲའི་གསུང་གི་འདུག་དེ་འདྲའི་འགྲོ་གསུང་གི་འདུག་ད་ལྟ་གི་འདི་སྐུ་པར་འདི་གི་སྐོར་ལ་འདི་ཨ་ལགས་རྗེ་བཀྲས་ཚང་གི་ཨ་ནི་འདི་ང་ཚོ་དགེ་སློང་མ་ཧིན་ད་ད་བོད་མིང་ལ་སྤེན་པ་དོན་གྲུབ་ཞུ་གི་ཡོད་རེད། ཨ་ནི་ཁོ་རང་གི་སྐོར་ལ་ཞིབ་འཇུག་མཐར་ཕྱིན་པ་འགྲོ་གནང་ནས་ཨ་ནི་སིངྒ་ལའི་དེབ་ཐེར་དུ་བཀོད་པའི་རླབས་ཆེན་གྱི་བོད་མི་ཟེར་ཡ་གི་དེའི་གི་ནང་ལོགས་ལ་ཨ་ནི་སྐུ་པར་འདིའི་ལོ་རྒྱུས་ཟེར་ར་རགས་རིམ་འདྲ་བོ་ཅིག་འཁོད་ཤག་དེ་འཁོད་ཡོད་དུས་ཙམ་ལ་ད་ངས་འདི་མང་པོ་མང་པོ་ཞུས་བསྡད་ན་ཆོག་འགྲོ་ཡོད་མ་རེད། ད་འདི་ད་གི་སྤེན་པ་དོན་གྲུབ་མཚོན་པ་ཡིན་ན་ང་ཚོ་བོད་ལྗོངས་འདི་འབྲས་ལྗོངས་རེད་བ། འབྲས་ལྗོངས་ནས་འཁྲུངས་པའི་ཨ་ནི་བོད་རིགས་ཁྲེལ་མེད་འདྲ་བོ་ཅིག་རེད། ཨ་ནི་གཞན་པ་དེ་དགེ་སློང་གཞན་པ་སེར་པོ་དེ་འདི་དགེ་སློང་མ་ཧིན་ད་གི་གྲོགས་པོ་འདྲ་བོ་ཅིག་ཡིན་དེ་འདྲ་གསུང་གི་འདུག་ཨ་ནི་ཁོ་རང་གི་རི་མོ་དེ་འདྲ་འབྲི་གི་ཡོད་རེད་དེ་འདྲ་གསུང་གི་འདུག་ད་ལྟ་དགེ་འདུན་ཆོས་འཕེལ་གི་རི་མོ་གི་ཤུགས་རྐྱེན་འདྲ་ད་གི་དགེ་སློང་སེར་པོ་ཁོ་རང་ལ་ཐེབས་ཡོད་པའི་ལོ་རྒྱུས་དེ་འདྲ་འགྲོ་འདུག་ད་དེའི་གི་སྐོར་ལ་འདི་འདྲའི་འདྲ་བོ་ཅིག་གི་ཆོག་གི་འདུག་ཡིན་ན་ཡང་ད་ང་ཚོ་ད་ལྟ་ག་རེ་བྱས་ནས་ག་རེ་ཅིག་གནས་ཚུལ་ཧ་གོ་གི་ཡོད་མ་རེད་ལབ་ན། ཨ་ནི་དགེ་འདུན་ཆོས་འཕེལ་གི་གཏམ་རྒྱུད་གསེར་ཐང་གི་ནང་ལོགས་ལ་ངས་གོང་དུ་ཞུས་པ་ནང་བཞིན་སིངྒ་ལའི་གི་སྐོར་གི་གནས་ཚུལ་འཁོད་འགྲོ་ཡོད་རེད་དེ། ཨ་ནི་ད་སྐབས་འགྲོ་དེ་མཚོན་པ་ཡིན་ན་དགེ་སློང་འདི་མ་ཧིན་དྲ་འདུག་ཨ། དེ་དཔེ་ཁོ་རང་སིངྒ་ལའི་ན་དཔེ་མཚན་སྙན་འབར་བཞིན་པའི་དུས་སྐབས་ཅིག་ལ་འཁེལ་གི་འདུག་བ། ཡིན་ནའང་ད་ཁོ་རང་གི་གནས་ཚུལ་དེ་གཅིག་ར་བྲིས་ཡོད་བ་མ་རེད། བྲིས་མེད་པའི་རྒྱབ་ལྗོངས་དེ་ད་ལྟ་ཡིན་ན་ར་སུ་གཅིག་གིས་ཧ་གོ་གི་ཡོད་བ་མ་རེད། དེའི་གི་སྐོར་ཚོ་ཡང་མུ་མཐུད་དུ་ང་ཚོ་ཞིབ་འཇུག་གནང་ཡ་གལ་ཆེན་པོ་རེད་བསམ་གི་འདུག་ད་དོན་ཚན་ལྔ་བ་དེ་འབྲུག་ཡུལ་དུ་བསྒྲོན་པའི་སྐུ་པར་འདི་ཡིན། ད་འདི་འབྲུག་ཡུལ་དུ་བསྒྲོན་པའི་སྐུ་པར་འདི་མཚོན་པ་ཡིན་ན་ནི་དགེ་འདུན་ཆོས་འཕེལ་དང་འདི་ད་གི་ཁོ་རང་གི་མཉམ་དུ་ཡོད་པ་དེ་འབྲུག་གི་འདི་བཀྲ་ཤིས་སྒང་པ་འཕྲིན་ལས་སྟོབས་རྒྱས་ཞུ་གི་འདུག་ད་སྐུ་པར་འདི་འདི་ད་ལྟ་སྤྱི་ལོ་1945གི་ལོ་བསྒྲོན་གི་འདུག་དགེ་འདུན་ཆོས་འཕེལ་ཚང་ནི་རྒྱ་གར་ནས་ང་ཚོ་བོད་ལ་འདི་ལོག་དུས་ཙམ་ལ་ནི་ཁོ་རང་འབྲུག་ཡུལ་འགྲོ་བརྒྱུད་ནས་ནི་ང་ཚོ་བོད་ལ་འགྲོ་ལོག་འདུག་ཨ། ནི་འདི་གི་སྐོར་གི་གནས་ཚུལ་དེ་འཇུ་བསྟན་སྐྱོང་ལགས་ཀྱིས་ ཨ་ནི་དགེ་འདུན་ཆོས་འཕེལ་འབྲུག་ཡུལ་དུ་ཕེབས་པའི་སྐོར་ཟེར་ཡ་གི་རྩོམ་ཡིག་ཐུང་ཐུང་འདྲ་བོ་ཅིག་བྲིས་ཤག་དེའི་སྐོར་དེའི་གི་ནང་ལོགས་ལ་དགེ་འདུན་ཆོས་འཕེལ་དགེ་འདུན་ཆོས་འཕེལ་གི་འབྲུག་ཡུལ་དུ་ཕྱག་ལས་ག་རེ་གནང་ཡོད་པའི་གནས་ཚུལ་དེ་ཚོ་འཁོད་ཤག་ཡང་དོ་སྣང་གནང་མཁན་འདྲ་བོ་ཡོད་པ་ཡིན་ན་དེ་གཟིགས་རོགས་གནང་ཞུ་གི་ཡོད། ད་འདི་འབྲུག་གི་བཀྲ་ཤིས་སྒང་པ་འདི་མཚོན་པ་ན་རྒྱལ་དབང་སྐུ་ཕྲེང་13པ་རྟེན་འབྲེལ་ལ་འབྲེལ་བ་འདྲ་བོ་བྱུང་བ། དམིགས་བསལ་གྱི་ཅིག་རྒྱལ་དབང་སྐུ་ཕྲེང་13པ་གི་སྣེ་ལེན་གནང་ཡ་གི་ལོ་རྒྱུས་དང་དེ་འདྲ་ར་འདུག་ཨ་ནི་འདི་ཁོ་རང་གིས་ད་གི་འབྲུག་གི་བཀྲ་ཤིས་སྒང་པ་གི་ང་ཚོ་ཇོ་བོ་ལ་ནི་གསེར་མཆོད་གནང་ཡ་དང་གདན་ས་གསུམ་ལ་འགྱེད་གནང་ཡ་གི་དེ་འདྲ་ར་སྐོར་ར་ཡོད་རེད། གནས་ཚུལ་དེ་འདྲ་འདུག་ད་འདི་ག་རེ་ལབ་དགོས་རེད། འདི་ཁོ་རང་བོད་ལ་ཐེངས་མ་གཉིས་འདྲ་བོ་ཅིག་ལ་ཕེབས་ཡོད་ས་རེད། སྤྱི་ལོ་1946གི་ལོ། 46 རེད་བ། 46གི་ལོ་འདི་བོད་ལ་ཕེབས་དུས་ཙམ་ལ་དགེ་འདུན་ཆོས་འཕེལ་བཙོན་ཁང་ནང་བཟུང་ནས་ཞེ་དྲག་འགོར་འགྲོ་མེད་དུས་འགོར་འགྲོ་ཡོད་ས་མ་རེད། གང་ལྟར་ཀྱང་ཁོ་གཉིས་ཡང་བསྐྱར་ཐུག་ཡ་གི་གོ་སྐབས་འདྲ་བོ་བྱུང་འགྲོ་མི་འདུག་ད་འདི་པར་འདི་མཚོན་པ་ཡིན་ན་འདི་ད་ལྟ་འཇུ་བསྟན་སྐྱོང་ལ་རག་འགྲོ་འདུག་འདི་སྐུ་པར་འདི་སྤྱི་ལོ་2006གི་ལོ་ཁོ་རང་འབྲུག་ཡུལ་ལ་འདི་འགྲོ་དུས་ཙམ་ལ་ཨ་ནི་ད་གི་བཀྲ་ཤིས་སྒང་པ་གི་སྲས་མོ་ཀརྨ་གཡང་འཛོམས་ཟེར་ཡ་གི་ཨ་ནི་མོ་རང་གི་ལག་པ་ནང་ནས་རག་ཨ་ནི་ཁོ་རང་གི་སྐྱ་པར་ལ་སྐྱ་པར་བརྒྱབ། ཨ་ནི་རྗེས་ནས་འདི་ད་གི་ཆོལ་གསུམ་བོད་ཀྱི་རྩོམ་སྒྲིག་ཁང་ཟེར་ཡ་གི་ཚོགས་འདུ་འདྲ་བོ་ཅིག་ཚོགས་ཤག་ཨ་ནི་ཚོགས་ཆེན་དེ་ལ་ཞུགས་པའི་ཨ་ནི་སྐུ་མགྲོན་རྣམ་པ་ཨ་ནི་ལག་རྟགས་ཀྱི་ཚད་དུ་ཨ་ནི་བཀྲ་ཤིས་སྒང་པ་དང་དགེ་འདུན་ཆོས་འཕེལ་གཉིས་ཀྱི་སྐུ་པར། ད་ཁོང་གཉིས་ཆ་སྐུ་པར་སྒང་ན་ཁོང་གཉིས་ཆ་འདྲ་བོ་ཡོད་རེད། ཨ་ནི་དགེ་འདུན་ཆོས་འཕེལ་གྱི་སྐུ་པར་དེ་ཟུར་དུ་འདྲ་བོ་བྲིས། ཨ་ནི་སྐྱ་པར་འདྲ་བོ་བརྒྱབ། ཨ་ནི་དེའི་སྐབས་ལ་བཀྲམ་པ་ཡིན་ཟེར་ནས་འཇུ་བསྟན་སྐྱོང་ལགས་ཀྱིས་འདུག་སེ་གསུང་གི་འདུག་འོ་འདུག་སེ་སོང་དུས་ཙམ་ལ་ད་དེང་སང་ང་ཚོ་འདི་དགེ་འདུན་ཆོས་འཕེལ་འདི་འབྲུག་ཡུལ་ལ་འབྲུག་ཡུལ་ནས་བཞུགས་དུས་ཙམ་ལ་ནི་སྐུ་པར་གཅིག་ཡོད་ཡ་ཅིག་དང་། ནི་སྐུ་པར་ཡང་གཞན་པ་དེའི་སྒང་ལ་འདི་བཀྲ་ཤིས་སྒང་པ་དང་ཁོང་གཉིས་ཆ་ཡོད་ཡ་གི་སྐུ་པར་གཉིས་འདྲ་བོ་འདུག་བ། ད་ཡིན་པ་དེ་སྐུ་པར་གཅིག་འདྲ་བོ་ཡིན་ས་རེད། ཨ་ནི་རྗེས་ནས་ད་ཁོང་ཚོ་འདི་པར་ལ་བཟོ་བཅོས་འདྲ་བོ་བརྒྱབ་འདྲ་བོ་འདུག་བ། འོ་དེ་གཅིག་རེད། འདི་དོན་ཚན་དྲུག་པ་དེ་དགེ་འདུན་ཆོས་འཕེལ་དང་རོག་ར་ཐུབ་བསྟན་ཆོས་དར་འདི་ཡིན། ད་འདི་སྐུ་པར་འདི་མཚོན་པ་ཡིན་ན་འདི་དེབ་དང་དྲ་རྒྱ་དང་དེ་འདྲའི་མང་པོ་ཅིག་གི་ནང་འཁོད་ཤག་ད་ཁ་ཤས་གི་སྤྱི་ལོ་1945 46 རེད་བ། 46གི་ལོ་བླངས་ཡོད་རེད། ཁ་ཤས་གི་49གི་ལོ་བླངས་ཡོད་རེད། བཤད་ཚུལ་འདྲ་བོ་འདྲ་མི་འདྲ་འདྲ་བོ་འདུག་འདྲ་འདྲ་མི་འདྲ་འདྲ་བོ་འདུག་ད་ཡིན་ནའང་འདི་སྐུ་པར་འདི་ལ་རིགས་མ་འདྲ་བ་གཉིས་འདྲ་བོ་འདུག་གཅིག་འདི་པོ་ཏ་ལ་པོ་ཏ་ལ་གི་མདུན་གི་བླངས་ཡོད་པའི་འདྲ་བོ་གཅིག་སྐུ་པར་གཅིག་དང་། སྐུ་པར་གཞན་པ་དེ་ཡང་འདི་ཡང་གཅིག་ཚོན་ཁྲ་ཚོན་ཁྲ་ཟེར་ནའང་འདྲ། འདི་གཅིག་ཁང་པ་ནང་ལོགས་གི་བླངས་ཡོད་པའི་པར་འདྲ་བོ་ཅིག་རེད་ཤག་ཡིན་ནའང་འདི་འཇམ་དབྱངས་ནོར་བུ་ལགས་ཀྱིས་ག་རེ་གསུང་གི་འདུག་ལབ་ན། པོ་ཏ་ལ་གི་མདུན་དུ་བླངས་ཡོད་པའི་སྐུ་པར་དེ་འདི་པོ་ཏ་ལ་རང་གི་མདུན་དུ་མ་རེད་དེ་འདྲ་གསུང་གི་འདུག་ང་ཚོ་ལྷ་ས་གི་ནང་ལོགས་ལ་ནི་སྔོན་མ་དེ་པར་ཁང་འདྲ་བོ་ཅིག་ཡོད་པ་རེད། ཕལ་ཆེར་དེ་ནས་བླངས་མེད་འགྲོ་ཟེར་ནས་དེ་འདྲ་གསུང་གི་འདུག་དེ་གཅིག་ཡིན། དེ་ནས་འདི་ད་ལྟ་རྡོ་རྗེ་དབང་ཕྱུག་ལགས་ཀྱིས་ག་རེ་གསུང་གི་འདུག་ལབ་ན། འདི་སྔོན་མ་འདི་རོག་ར་རིན་པོ་ཆེ་དང་ཁོ་གཉིས་ཅིག་ཡིག་འབྲེལ་འདྲ་བོ་ཅིག་བྱུང་ཡོད་ས་རེད། ཁོ་རང་གི་འདི་རོག་ར་རིན་པོ་ཆེ་གིས་ཁོ་རང་ལ་འདི་རི་མོ་དང་ཐང་ཀ་དང་སྐུ་པར་ཁ་ཤས་ཅིག་བསྐུར་སོང་དེ་འདྲ་གསུང་གི་འདུག་འདི་སྐུ་པར་གི་རྒྱབ་ལོགས་ན་འགྲེལ་བཤད་ག་རེ་བྲིས་འདུག་དེ་འདྲའི་ཞུས་པ་འདྲ་བོ་ཡིན་ན། རོག་ར་རིན་པོ་ཆེ་གི་ཟུར་འདྲ་བོ་འདུག་བ། ད་ལྟ་པར་གི་སྒང་གི་གསལ་བོ་འདྲ་བོ་མཐོང་གི་མི་འདུག་ཡང་མི་གཅིག་གིས་བཟོ་བཅོས་འདྲ་བོ་བརྒྱབ་ཡོད་ས་རེད། པར་དེ་ཡང་དེའི་ད་གི་རོག་ར་རིན་པོ་ཆེ་རོག་ར་རིན་པོ་ཆེ་གི་ཟུར་དུ་ཡོད་པའི་པར་དེ་ཡང་མི་གཅིག་གིས་བྲིས་འདྲ་བོ་ཡོད་ས་རེད་བ། བཟོ་བཅོས་འདྲ་བོ་བརྒྱབ། དེ་མཐོང་གི་འདྲ་བོ་མི་འདུག་དེ་དེའི་གི་རོག་ར་རིན་པོ་ཆེ་གི་ཟུར་ན་མི་གཅིག་ཡོད་རེད་ཟེར། དེ་མི་དེ་འདི་བཀྲས་མཐོང་བསོད་ནམས་སྟོབས་འབྱོར་ཡོད་རེད་བ། ཁོ་རང་གི་སྤུན་ཀྱག་རྒན་པ་མ་རེད་བས། ཨ་ནི་ཁོ་རང་ཡོད་རེད་ཟེར་འདུག་སེ་བྲིས་ཤག་དེ་འདྲ་གསུང་གི་འདུག་འདུག་སེ་གསུང་གི་འདུག་དེ་ནས་ངས་འདི་ད་གི་འདི་རོག་ར་རིན་པོ་ཆེ་གི་བུ་ཡོད་རེད་བ། རོག་ར་རིན་པོ་ཆེ་གི་བུ་འདི་བཀྲས་མཐོང་དབང་པོ་ལ་འདི་སྐད་ཆ་འདྲ་བོ་དྲིས་དུས་ཙམ་ལ་ནི། བཀྲས་མཐོང་དབང་པོ་གིས་ག་རེ་གསུང་གི་འདུག་ལབ་ན། འདི་པར་འདི་ང་ཚོ་ནང་མི་ལ་རག་བསྡད་རྒྱུ་དེ་འདྲ་མ་རེད། འདི་སྔོན་མ་ད་གི་ཡུལ་བྱུང་བའི་གྲྭ་བ་ཟེར་ཡ་གི་གློག་བརྙན་ཕབ་སྐྲུན་པ་ཁོ་རང་འདི་ཨུ་རུ་སུ་ལ་འགྲོ་ཡོད་ས་རེད། ཨུ་རུ་སུ་གི་ད་རོལ་རིག་གི་ཅིག་འགྲེམས་སྟོན་ཁང་ཡིན་ནའང་འདྲ། གང་ལྟར་ཀྱང་རོལ་རིག་དང་འབྲེལ་བ་ཡོད་པའི་ཨ་ནི་དུ་བ་ཅིག་ནས་ཁོ་རང་ལ་རག་ རག་ནས་ཨ་ནི་རྗེས་མ་དེ་ཨ་ནི་དགེ་འདུན་ཆོས་འཕེལ་གི་མཉམ་དུ་ཡོད་པ་གི་ཨ་ནི་མི་དེ་ཚོ་ཁོ་རང་གི་ཧ་གོ་ས་མ་རེད་བ། ཧ་མ་གོ་དུས་ཙམ་ལ་ཨ་ནི་འདི་རག་ར་རིན་པོ་ཆེ་གི་ནང་ལ་སླེབས་སོང་། ཨ་ནི་རག་ར་རིན་པོ་ཆེ་གི་ནང་ལ་སླེབས་དུས་ཙམ་ལ་ཨ་ནི་འདི་རག་ར་རིན་པོ་ཆེ་ལ་ཨ་ནི་འདི་དགེ་འདུན་ཆོས་འཕེལ་གི་མཉམ་དུ་ཡོད་པ་གི་མི་དེ་སུ་ཡིན་ཟེར་དུས་སྐད་ཆ་དྲིས་དུས་ཙམ་ལ་ཨ་ནི་འདི་རག་ར་རིན་པོ་ཆེ་གི་མི་དེ་ཁོ་རང་འགྲོ་ཡིན་ཟེར་ནས་དུས་དཔེ་གནས་ཚུལ་སྙིང་རྗེ་བོ་འགྲོ་ཅིག་བྱུང་ཡོད་པ་རེད་ཟེར་ནས་དུས་གསུང་གི་འདུག་ད་དེ་མ་གཏོགས་འདི་རག་ར་རིན་པོ་ཆེ་གི་བུ་བསྟན་འཛིན་དབང་པོ་ལ་ནི་སྐུ་པར་འདི་ད་གི་ཁོ་རང་གི་ག་རེ་གསུང་གི་འདུག་ལབ་ན། སྐུ་པར་ད་གི་པོ་ཏ་ལ་གི་འདི་ན་ཡོད་པའི་སྐུ་པར་དེ་ད་ཕལ་ཆེར་ཅིག་བཟོ་བཅོས་འགྲོ་རྒྱབ་བྱ་དེ་འདྲ་ཡིན་ས་རེད། སྐུ་པར་ངོ་མ་ད་ཡིན་ས་མ་རེད། འདི་སྐུ་པར་གཞན་པ་དེ་འདི་ང་ཚོ་ནང་གི་བསྒྲོན་ཡོད་ས་རེད་ཟེར་ནས་པར་འགྲོ་བླངས་ཡོད་ས་རེད་ཟེར་དུས་གསུང་གི་འདུག་དེ་མ་གཞི་ཡང་ཅིག་ལོ་ཚིགས་དང་དེ་འདྲའི་ཁོ་རང་ལ་རྒྱུས་འགྲོ་མི་འདུག་རྒྱུས་འགྲོ་མི་འདུག་ད་དེ་དེ་གཅིག་རེད་བ། དེ་ནས་འདི་ད་འཇོ་རྒྱུའི་རུས་རིགས་ཀྱི་ལག་པ་ནང་ལོགས་ལ་སྐུ་པར་འདི་ག་འདྲ་ཅིག་རག་འགྲོ་ཡོད་རེད། དེ་ཡང་ང་ཚོ་དྲི་བ་གཅིག་རེད། སྤྱི་ལོ་1947གི་ལོ་བླངས་ནའང་འདྲ། 1949གི་ལོ་བླངས་ནའང་འདྲ། དེའི་སྐབས་ལ་ནི་འདི་ད་གི་འཇོ་རྒྱུའི་རུས་རིགས་ཁོ་རང་རྒྱ་གར་ན་ཡོད་རེད། ཨ་ནི་ཕལ་ཆེར་འདི་ད་ལྟ་སྤྱིར་བཏང་གི་འདི་དགེ་འདུན་ཆོས་འཕེལ་ང་ཚོ་བོད་ན་ཡོད་དུས་ཙམ་ལ་ཨ་ནི་འཇོ་རྒྱུའི་རུས་རིགས་དང་བ་བུ་མཐར་ཕྱིན་དང་ཁོང་ཚོ་ལ་ཡིག་འབྲེལ་འགྲོ་འདུག་ཨ། ཡིག་འབྲེལ་ཡོད་དུས་ཙམ་ལ་ཕལ་ཆེར་དགེ་འདུན་ཆོས་འཕེལ་གི་ཅིག་འཕྲིན་ཡིག་འགྲོ་ཅིག་བསྐུར་ནས་ཨ་ནི་ཁོ་རང་ལ་རག་བྱ་རྒྱུ་དེ་འདྲའི་ཕལ་ཆེར་ཡིན་ས་རེད་བསམ་གི་འདུག་ད་ལྟ་ངས་ཚོད་དཔག་འགྲོ་བྱ་གི་ཡོད། དེ་ནས་དེ་ཡི་དུས་ཙམ་ལ་ངས་ཡང་བསྐྱར་ད་གི་འདི་བསྟན་འཛིན་འདི་བཀྲས་མཐོང་དབང་པོ་ལ་འདི་འབྲེལ་བ་འགྲོ་ཅིག་ཨ་ནི་ད་གི་གློག་བརྙན་ཕབ་སྐྲུན་པ་ཁོ་རང་ལ་ཅིག་འབྲེལ་བ་འགྲོ་བྱུང་ན་ཡག་པོ་འགྲོ་འདུག་ཨ་ནི་ཁོ་རང་གི་འདི་ལག་ན་དགེ་འདུན་ཆོས་འཕེལ་གི་སྐུ་པར་གཞན་པ་ཡོད་མེད་དང་། ཨ་ནི་སྔོན་མ་འདི་དགེ་འདུན་ཆོས་འཕེལ་གི་ཡང་འཕྲིན་ཡིག་ཅིག་གི་ནང་ལོགས་ལ་ཨ་ནི། འདི་དགེ་འདུན་ཆོས་འཕེལ་དང་རུས་རིགས་དང་ཨ་ནི་ཁོང་རྣམ་པ་གཉིས་ཀྱིས་ང་ཚོ་སྟོང་ཉིད་ཀྱི་སྐོར་ལ་ཡང་དེབ་ཅིག་བྲིས་ཡོད་ཟེར་ནས་དེ་འདྲ་ཅིག་གསལ་གི་ཡོད་རེད། ཨ་ནི་དེབ་ཀྱི་སྐོར་ཚོ་ཁོ་རང་ལ་ཅིག་ག་རེ་ལབ་དགོས་རེད། དོ་སྣང་འགྲོ་བྱུང་ཡོད་མེད་དང་དེ་འདྲའི་གི་སྐོར་འདྲི་དགོས་བསམ་སོང་སྟེ། ཨ་ནི་ད་གི་གློག་བརྙན་ཕབ་སྐྲུན་པ་གི་ཅིག་འདི་གློག་འཕྲིན་ཁ་བྱང་དང་ཁ་པར་ཨང་གྲངས་དང་དེ་ཚོ་ཚང་མ་བརྗེ་པོ་འགྲོ་བརྒྱབ་འགྲོ་འདུག་དེ་འདྲ་ཡིན་པ་སོང་ཙང་། ད་ཐེངས་འདི་གི་སྐོར་གི་གནས་ཚུལ་འགྲོ་དེ་རག་འགྲོ་མ་སོང་། ཨོ་དེ་ནས་དོན་ཚན་བདུན་པ་དེ་འདི་སྐུ་པར་གཞན་ཞིག་དོན་ཚན་འདི་ཡིན། ད་འདི་སྐུ་པར་འདི་ངས་གོང་ན་བསྐུར་བཞག་པ་དེ་རེད། ད་དགེ་འདུན་ཆོས་འཕེལ་གི་ང་ཚོ་རྒྱ་གར་གི་སྐད་གི་འདི་ཀམ་པ་ལི་ལབ་གི་རེད་བ། ཀམ་པ་ལི་འདྲ་བོ་ཅིག་གྱོན། ཨོ་དེ་འདྲའི་འདྲ་བོ་ཅིག་བཞག་འགྲོ་འདུག་ད་འདི་སྐུ་པར་འདི་མཚོན་པ་ཡིན་ན་འདི་ད་གི་ང་ཚོ་དྲང་བདེན་གྱི་ལྷས་པའི་སློང་མོ་བ་དང་དེ་ཨ་རི་བ་ད་གི་ཌོ་ནལ་ཌི་ལོ་པེ་ཟི་གི་ར་འདི་ཁོ་རང་གི་འདི་དགེ་འདུན་ཆོས་འཕེལ་གི་སྙན་ངག་ཁ་ཤས་ཨིན་ཇི་ཡ་བསྒྱུར། ཨ་ནི་ཁོ་རང་གི་དེབ་ཅིག་ཕྱོགས་བསྒྲིགས་འདྲ་བོ་ཅིག་ཡོད་རེད། དེ་གི་དེབ་གི་མདུན་ཤོག་ལ་ར་འཁོད་འགྲོ་འདུག་ཡིན་ན་ཡང་ད་འདིའི་པར་འདི་གི་སྐོར་འདི་སུ་ཟིག་གི་པར་བླངས་ཡོད་མེད་དང་འདི་གི་སྐོར་གི་གནས་ཚུལ་དེ་ཧ་གོ་གི་མི་འདུག་ཡང་འདི་དཔེ་འགྲོ་ཆ་བཞག་ན་འདི་ད་ལྟ་དགེ་འདུན་ཆོས་འཕེལ་བོད་ཀྱི་རང་དབང་བསམ་བློ་བ་ཟེར་ཡང་རྩོམ་ཡིག་ཅིག་ར་མཐོང་སོང་། ད་དེ་གི་ནང་ལོགས་ལ་སྤྱི་ལོ་1949གི་ལོ་པར་འགྲོ་བླངས་རེད་ཟེར་མ་གཏོགས་གནས་ཚུལ་ཁྱོན་ནས་བྲིས་འགྲོ་མི་འདུག་འདི་སྟབས་ལེགས་པ་ཅིག་ལ་ཨ་ནི་འདི་ད་གི་བདེ་ཆེན་བཟང་མོ་ངས་འབྲེལ་བ་འགྲོ་ཅི། མོ་རང་གི་ཁ་ནང་ནས་ག་རེ་གོ་སོང་ལབ་ན། ཨ་ནི་སྤྱི་ལོ་1990ཐམ་པ་གི་ལོ་པར་འདི་མོ་རང་ལ་རག་སོང་དེ་འདྲ་གསུང་གི་འདུག་ད་དེ་གི་ལོ་རྒྱུས་དེ། མོ་རང་སྤྱི་ལོ་1990ཐམ་པ་གི་ལོ་ལྷ་ས་གི་བར་སྐོར་གི་འདི་ཁྲོམ་གཟིགས་སྒང་གི་ཨ་ནི་ཚོང་ཁང་འགྲོ་དེ་འདྲ་ཅིག་ག་འགྲོ་དུས་ཙམ་ལ་ཨ་ནི་རེབ་གོང་གི་མི་གཅིག་ལ་སྔགས་པ་བཀྲ་ཤིས་ཟེར་ཡ་གི་མི་གཅིག་ལ་ཐུག་སོང་། ཨ་ནི་དགེ་འདུན་ཆོས་འཕེལ་གི་སྐོར་གི་ཁ་བརྡ་ཡི་དུས་ཙམ་ལ་ཨ་ནི་ད་གི་རེབ་གོང་གི་སྔགས་པ་བཀྲ་ཤིས་ཁོ་རང་གི་ཅིག་མིག་ཆུ་འགྲོ་བཞུར་ནས་ཨ་ནི་པར་འདི་མོ་རང་ལ་སྤྲད་སོང་། དུ་ཟེར་གསུང་གི་འདུག་དུ་ཟེར་གསུང་དུས་ཙམ་ལ་ངས་མོ་རང་ལ་ དགེ་འདུན་ཆོས་འཕེལ་དང་སྔགས་པ་བཀྲ་ཤིས་གཉིས་ཀྱི་འབྲེལ་བ་ག་རེ་རེད་དྲིས་དུས་ཙམ་ལ། ཨ་ནི་མོ་རང་གི་ད་ལྟ་ཡང་བསྐྱར་དགེ་འདུན་ཆོས་འཕེལ་སྐོར་ལ་དེབ་ཅིག་འབྲི་གི་ཡོད་པ་རེད། ཨ་ནི་དེབ་ཀྱི་དེའི་ནང་ལོགས་ལ་ད་གི་སྐུ་པར་དེའི་ལོ་རྒྱུས་འདྲ་བོ་བྲིས་འགྲོ་ཡོད། གནས་སྐབས་ཀྱི་ངས་མོ་རང་གི་བཤད་གི་མིན་ཟེར་དེ་འདྲ་གསུངས་སོང་། ད་གང་ལྟར་ཀྱང་སྐུ་པར་འདི་ང་ཚོ་སྤྱི་ཚོགས་ནང་འགྲེམ་མཁན་ཐོག་མ་དེ་མོ་རང་རེད། དེ་ཡི་དུས་ཙམ་ལ་ནི་ངས་འདི་ལྟ་གི་རེབ་གོང་གི་སྔགས་པ་ཁ་ཤས་ལ་ནི་སྔགས་པ་བཀྲ་ཤིས་ཀྱི་སྐོར་ལ་ནི་སྐད་ཆ་འདྲ་བོ་དྲིས་དུས་ཙམ་ལ། ནི་ཤོར་བ་བསྟན་པ་དར་རྒྱས་ཀྱི་སྔགས་པ་བཀྲ་ཤིས་ཁོ་རང་འདི་ཁོ་དེ་འདི་ལྟ་གི་རེབ་གོང་རྒྱལ་པོ་ཆོས་རྒྱལ་ལབ་གི་རེད། རྒྱལ་པོ་ཆོས་རྒྱལ་གི་ཉིང་ཁུ་བཀྲ་ཤིས་ཡིན་གྱི་རེད། ད་ཉིང་ཁུ་བཀྲ་ཤིས་མཚོན་པ་ཡིན་ན་འདི་ཨ་ལགས་རྒྱལ་པོ་རིག་འཛིན་དཔལ་ལྡན་བཀྲ་ཤིས་སྐུ་ཕྲེང་དང་པོ་གི་ཁྱིམ་རྒྱུད་རེད་འདུག་བ་ཁོ། འདི་ད་འདི་དགེ་འདུན་ཆོས་འཕེལ་གི་ཡབ་འདྲ་བོ་མཚོན་པ་ཡིན་ན་ཨ་ལགས་རྒྱལ་པོ་སྐུ་ཕྲེང་གསུམ་པ་རེད། ད་ཉིང་ཁུ་བཀྲ་ཤིས་ཚང་མཚོན་པ་ཡིན་ན་འདི་ད་ཡབ་རྒྱལ་པོ་འདི་ད་གི་བླ་མ་ཆེན་པོ་འདི་གི་སྐུ་ཕྲེང་རིམ་བྱོན་གི་སྐུ་བདག་འདྲ་བོ་རེད། སྐུ་བདག་ཡིན་དུས་ཙམ་ལ་དགེ་འདུན་ཆོས་འཕེལ་ཚང་ང་ར་འབྲེལ་བ་ཏན་ཏན་ཡོད་རེད་ཟེར་དུ་གསུང་གི་འདུག་དེ་གཅིག་རེད། དེ་ནས་འདི་དགེ་འདུན་ཆོས་འཕེལ་གི་འདི་སྐུ་ཚ་གཡུང་དྲུང་རྒྱ་གི་ནི་ངོ་སྤྲོད་འདྲ་བོ་བྱས་ནས། ནི་ད་གི་སྔགས་པ་བཀྲ་ཤིས་དང་འདི་ཧོར་ཁང་སྲས་བྱམས་པ་བསྟན་དར་དང་། དེ་ནས་རག་ར་རིན་པོ་ཆེ་གི་ཁྱིམ་རྒྱུད་ཀྱི་མི་ཡོད་རེད་བ། ཁོང་ཚོའི་བར་ལ་ར་འབྲེལ་བ་འདྲ་བོ་བྱུང་། ནི་ཁོང་ཚོ་གྲོགས་པོ་གྱུར་ཡོད་པ་གི་གནས་ཚུལ་དེ་འདྲ་ཡོད་རེད། དེ་ཡོད་དུས་ཙམ་ལ་ནི་སྔགས་པ་བཀྲ་ཤིས་གི་ལག་པ་ནང་ལོགས་ལ་དགེ་འདུན་ཆོས་འཕེལ་གི་སྐུ་པར་དེ་གཅིག་བཤད་ན་འདི་ཧོར་ཁང་གི་སྲས་འདྲ་བོ་བརྒྱུད་ཡོད་ཀྱི་རེད། གཅིག་བཤད་ན་རག་ར་རིན་པོ་ཆེ་གི་ཡང་འདི་ཁྱིམ་ཚང་གི་ད་མི་ཡོད་རེད་བ། འདི་མྱིང་ཉེ་གཉེན་ཉེ་འདྲ་བོ་དེ་འདྲའི་གི་ཅིག་བརྒྱུད་ནས་ཕལ་ཆེར་རག་ཡོད་མི་སྲིད་པ་མ་རེད་ཟེར་དུ་ཟེར་གསུང་གི་འདུག་ཡིན་ན་ཡང་འདི་ད་འདི་ཧོར་ཁང་སྲས་བྱམས་པ་བསྟན་དར་གི་དགེ་འདུན་ཆོས་འཕེལ་གི་ཁོང་ཁོ་རང་གི་པཱ་ལགས་གི་དགེ་འདུན་ཆོས་འཕེལ་གི་སྐུ་པར་དེ་འདྲའི་བླངས་ཡོད་རེད་དེ། མི་འདྲ་འདྲ་བོ་བཏང་ཡོད་རེད། དེ་འདྲའི་གི་གནས་ཚུལ་ཅིག་ཡོད་རེད་དེ། དེ་ངས་འོག་ནས་ཞུ་གི་ཡིན། དེ་གཅིག་རེད། དེ་ནས་འདི་ངས་ད་ག་རེ་བཤད་ན་མ་ཤེས་ན། ད་ལྟ་སྤྱི་ལོ་1985གི་ལོ་ལྷ་ས་སྐྱིད་ཆུ་གི་འདི་དུས་དེབ་དང་པོ་གི་སྒང་ལ་དགེ་འདུན་ཆོས་འཕེལ་གི་སྐུ་པར་གི་རི་མོ་ཟིག་སྤེལ་འགྲོ་ཡོད་རེད། སྤེལ་ཡོད་དུས་ཙམ་ལ་ནི་ཧོར་ཁང་སྲས་བྱམས་པ་བསྟན་དར་གི་ར་སྐུ་པར་དེ་མཐོང་ཡོད་རེད་བསམ་གི་འདུག་ད་བཀྲ་ཤིས་པ་གི་སྲས་གི་ནི་བཀྲ་ཤིས་པ་གི་འདི་ད་སྲས་ཆེ་བ་གི་བླངས་ཡོད་རེད་ཟེར། ད་སྤྱི་ཚོགས་གི་ནང་དུ་ཟི་ཁྱབ་བསྡད་ཡོད་རེད་བ། གལ་སྲིད་འདི་གནས་ཚུལ་དེ་བདེན་པ་འདྲ་བོ་མིན་པ་ཡིན་ན། ད་ཧོར་ཁང་བྱམས་པ་བསྟན་དར་ལ་མཚོན་པ་ཡིན་ན་ཁོ་རང་འདི་དགེ་འདུན་ཆོས་འཕེལ་གི་ཚོགས་འདུ་དང་བཅར་འདྲི་དང་དེ་འདྲའི་མང་པོ་འདྲ་བོ་བྱས་འདུག་བ། དེ་གི་སྐབས་ལ་ནི་བཀྲ་ཤིས་པ་གི་སྲས་གི་དེ་པར་དེ་བླངས་ཡོད་མ་རེད་ཟེར་ཡ་གི་ད་དེ་འདྲའི་གི་གནས་ཚུལ་འདྲ་བོ་ཕལ་ཆེར་གསུང་གི་རེད་བསམ་གི་འདུག་དེ་ནི་ཁོ་རང་གི་འདི་དེ་འདྲའི་གི་གནས་ཚུལ་འདྲ་བོ་གསུངས་མི་འདུག་གསུངས་མེད་དུས་ཙམ་ལ་ད་ཕལ་ཆེར་འདི་སྐུ་པར་འདི་བཀྲ་ཤིས་པ་གི་སྲས་གི་འདི་བླངས་ཡོད་རེད་བསམ་གི་འདུག་ད་དེ་མ་གཞི་གཞན་པ་གི་བླངས་ཡོད་གི་ལོ་རྒྱུས་དེ་འདྲ་མཐོང་གི་མི་འདུག་ཨ། དེ་གཅིག་རེད། དེ་ནས་ད་འདི་གལ་ཆེན་པོ་གི་ཡང་དོན་དག་གལ་ཆེན་པོ་ག་རེ་ཅིག་འདུག་ཞུས་པ་འདྲ་བོ་ཡིན་ན། ནི་དགེ་འདུན་ཆོས་འཕེལ་གི་སྐུ་པར་ཐ་མ་རེད་ཟེར་ཡ་འདི་ལ་ཡང་སྐུ་པར་མ་འདྲ་བ་གཉིས་འདྲ་བོ་འདུག་སྐུ་པར་གཅིག་དེ་ཁོ་རང་གི་ཅིག་མདུན་གི་འདི་བླངས་ཡོད་པའི་བཟོ་འདྲ་བོ། གཅིག་དེ་ཡང་ཟུར་གི་འདྲ་བོ་འདུག་ཨ། ཟུར་གི་བླངས་བྱ་ཡ་གི་ཡང་སྐུ་པར་གཅིག་ར་འདུག་སྐུ་པར་གཉིས་འདྲ་བོ་འདུག་དེ་ཁོ་གཉིས་ཆ་གི་འདི་དུག་ལོག་གྱོན། དགེ་འདུན་ཆོས་འཕེལ་གི་གྱོན་པའི་དུག་ལོག་ཡོད་པ་དེ་གཉིས་གཅིག་པ་གཅིག་པ་འདྲ་བོ་རེད། གཅིག་པ་ཡིན་དུས་ཙམ་ལ་ཨ་ནི་ཉི་མ་དེ་ལ་ཨ་ནི་དེའི་པར་བ་ད་བཀྲ་ཤིས་པ་གི་སྲས་ཡིན་ན་བཀྲ་ཤིས་པ་གི་སྲས་གི་ད་གི་འཇང་འདི་ཚེ་བརྟན་དོན་གྲུབ་ཡོད་པ་རེད་བ། ཨ་ནི་ཁོ་རང་གི་ཕལ་ཆེར་པར་གཉིས་ཆ་བླངས་ཡོད་རེད་བསམ་གི་འདུག་དེ་ད་དེའི་གི་སྐོར་གི་ཡང་གནས་ཚུལ་དེ་ང་རག་འགྲོ་མ་སོང་། སྤྱིར་བཏང་ད་འདི་ད་ལྟ་འཇང་ཆོས་རྒྱལ་སྔོན་མ་ཨིང་གི་ལན་ཌི་ན་བཞུགས་ཡོད་རེད་དེ། ཨ་ནི་ཁོ་རང་2022མ་རེད་བས། དེ་འདྲའི་འདྲ་བོ་ཅིག་ལ་ཨ་ནི་ཁོ་རང་གྲོངས་འགྲོ་ཡོད་རེད། ཨ་ནི་ཁོ་རང་ལ་བུ་གཅིག་ཡོད་རེད་དེ་འདྲའི་གསུང་གི་འདུག་དེ་ཨ་ནི་བུ་དེ་ར་གྲོངས་འགྲོ་ཡོད་ས་རེད། ད་ཕལ་ཆེར་ནང་མི་འདྲ་བོ་དེ་འདྲའི་ང་ཚོ་ཕྱི་རྒྱལ་ན་ད་ཡོད་ས་འདྲ་བོ་མ་རེད། མེད་དུས་ཙམ་ལ་ཨ་ནི་འདི་གི་པར་འདྲ་བོ་དེ་ཡང་བསྐྱར་འདྲ་བོ་བཏང་འདྲ་བོ་དེ་འདྲའི་མངགས་འགྲོ་མ་སོང་། མངགས་འགྲོ་མ་སོང་། དེ་གཅིག་ཡིན། དེ་ནས་འདི་ད་འདི་ང་ཚོ་ཡང་སྐབས་འདི་ང་ཚོ་དྲི་བ་ག་རེ་གཅིག་ཡོད་རེད་ལབ་ན། ད་དགེ་འདུན་ཆོས་འཕེལ་འདྲ་བོ་མཚོན་པ་ཡིན་ན་དེའི་སྐབས་དེ་ཁོ་རང་ཨ་རག་གི་ར་འདྲ་བོ་བཟི། ཨ་ནི་དཔེ་སེམས་ཁམས་སྐྱིད་པོ་མེད་པའི་དུས་སྐབས་ཅིག་རེད་བ། དུས་སྐབས་དེ་འདྲའི་ཅིག་ལ་ཨ་ནི་དགེ་འདུན་ཆོས་འཕེལ་གིས་ཁོ་རང་ལ་སྐུ་པར་ཅིག་གིས་ག་རེ་ག་རེ་བྱ་ག་རེད་བ། ཨ་ནི་དེ་ཡི་དུས་ཙམ་ལ་ཨ་ནི་འདི་གི་སྐོར་ལ་བློ་བཟང་བསམ་གཏན་ལ་བཅར་འདྲི་ཅིག་བྱ་ཅིག་འགྲོ་འདུག་ཨ་ནི་བཅར་འདྲི་གི་ནང་ལོགས་ལ་ཨ་ནི་འདི་ད་གི་འབྲས་སྤུངས་གི་འདི་དཔལ་ལྡན་ཀླུ་སྒྲུབ་ཟེར་ཡ་གི་ཨ་ནི་སྐུ་ཞབས་ཅིག་ཨ་ནི་དགེ་འདུན་ཆོས་འཕེལ་གི་ དེ་དགེ་འདུན་ཆོས་འཕེལ་གི་ནང་ལ་འགྲོ་དུས་ཙམ་ལ་ནི་དགེ་འདུན་ཆོས་འཕེལ་གི་སྐུ་པར་གི་སྐོར་ལ་ནི་འགྲེལ་བཤད་ག་འདྲ་འགྲོ་རྒྱུ་བརྒྱབ་ཡོད་རེད་ཟེར་ན། ཨ་ནི་རྒྱ་གར་གི་ང་ཚོ་མི་སྐད་གྲགས་ཅན་དེ་འདྲའི་ཤི་དུས་ཙམ་ལ་ཨ་ནི་ཤི་ཁ་ལ་མ་དེ་ལ་ཨ་ནི་པར་འགྲོ་རྒྱག་གི་རེད་ཟེར་དེ་སྐད་གྲགས་ཆེན་པོ་ཡོད་རེད་ཟེར་དུ་ཟིག་གསུངས་འདུག་ཨ། དུ་ཟིག་གསུངས་ཡོད་རེད་དེ། ཨ་ནི་དེ་རྒྱ་གར་གི་དངོས་གནས་དྲང་གནས་དེ་དེ་འདྲའི་ཅིག་ཡིན་མིན་དེ་ངས་བཤད་ཚོད་འགྲོ་ཐུབ་མ་སོང་། ཨ་ནི་འདིའི་སྐོར་ལ་ཡང་འདི་སྐད་ཆ་འདྲི་ཡ་དང་དེ་འདྲའི་འགྲོ་བྱུང་མ་སོང་། བྱུང་མ་སོང་དུས་ཙམ་ལ། ཡང་མ་འོངས་པ་ན་ཡིན་ན་འདིའི་སྐོར་ལ་དོ་སྣང་འགྲོ་བྱ་གི་ཡིན། ཨོ་དེ་ནས་འདི་ད་ངའི་རྩོམ་ཡིག་གི་དོན་ཚན་བཞི་པ། བཞི་པ་དེ་འདི་དགེ་འདུན་ཆོས་འཕེལ་གྱི་སྐུ་པར་གཞན་ཡོད་དམ། འདི་འདྲའི་འགྲོ་ཅིག་ཡིན། ད་འདི་ད་ང་ཚོ་མཐོང་བསྡད་པའི་སྐུ་པར། ད་དགེ་འདུན་ཆོས་འཕེལ་སྐུ་པར་15་འགྲོ་ཅིག་འདུག་ཨ། ཨོ་དེ་མིན་པའི་ཨ་ནི་སྐུ་པར་གཞན་པ་ཡོད་པའི་གི་ལོ་རྒྱུས་དེ་འདྲའི་ཡོད་རེད། དཔེ་འགྲོ་ཆ་བཞག་ན་ད་གི་བདེ་ཆེན་བཟང་མོ་གི་བྲིས་བཞག་པའི་ཨ་མདོའི་སྤྲང་ལྐོག་གི་ནང་ལོགས་ལ། ཨ་ནི་དགེ་འདུན་ཆོས་འཕེལ་གི་ཨ་ནི་འདི་ད་ལྟ་ཁོ་རང་གི་མཛའ་མོ། ད་གི་ཁ་མོ་ཅིག་འདུག་ཨ། ད་ལྟ་ཁོ་ངོ་མ་གཙང་ས་ལ་ནི་རྒྱ་དཔོན་འགྲོ་འཚོལ་གི་ཡོང་དུས་ཙམ་ལ་ནི་ཁ་མོ་པ་སངས་སྒྲོལ་མ་ཟེར་ཡ་ཅིག་ཐུག་འདུག་ཨ། ད་ཁོ་རང་གི་དེའི་ཐོག་ལ་བརྩེ་དུང་ཡོད་པ་དང་ད་དེའི་གི་སྒང་ལ་སྙན་ངག་བྲིས་བྱ་དང་དེ་འདྲའི་གི་ལོ་རྒྱུས་འགྲོ་ཡོད་རེད། ཨ་ནི་དགེ་འདུན་ཆོས་འཕེལ་འདི་ཁ་མོ་དེའི་གི་དེ་ལ་བརྩེ་བ་འགྲོ་ཤོར་ནས་ཨ་ནི་མོ་རང་གི་སྣང་བརྙན་དེ་འདྲའི་མང་པོ་བྲིས་ཡོད་རེད་ཟེར། སྣང་བརྙན་འབྲི་དུས་ཙམ་ལ་ཨ་ནི་རྒྱ་གར་གི་པར་པ་ཨ་ནི་ཕི་ནེ་མིན་ཁིར་ཅི་གི་ཨ་ནི་པར་དེ་འདྲའི་བརྒྱབ་ཡོད་རེད་ཟེར་ནས་དེ་འདྲའི་གི་གནས་ཚུལ་འགྲོ་ཅིག་བཀོད་ཤག་དེ་ནས་འདི་སྐྱབས་རྗེ་ཀིརྟི་རིན་པོ་ཆེ་གི་འདི་ད་གི་ཕི་ནེ་མིན་ཁིར་ཅི་གི་ཨ་ནི་ནང་མི་དེ་ཚོ་ཨ་ནི་འཚོལ་ཞིབ་འགྲོ་བྱེད་དུས་ཙམ་ལ་ཨ་ནི་རྗེས་མ་དེ་ལྡི་ལི་ན་ཁོང་ཚོ་ཡོད་པ་ཧ་འགྲོ་གི་འདུག་ཨ་ནི་ནང་མི་དེ་ཚོ་གི་ཨ་ནི་དགེ་འདུན་ཆོས་འཕེལ་གི་འདི་ནང་མི་དེ་ཚོ་གི་ལག་པ་ནང་ལོགས་ལ་དགེ་འདུན་ཆོས་འཕེལ་གི་སྐུ་པར་ཡོད་པ་མཁྱེན་རྟོགས་འགྲོ་བྱུང་ཡོད་པ་རེད་དེ། ཨ་ནི་ནང་མི་དེ་ཚོ་གི་འདི་པེ་ཤ་མང་པོ་འགྲོ་མེད་ཡ་ན་ཨ་ནི་འདི་སྐུ་པར་དེ་ཚོ་སྟོན་གི་མིན་ཟེར་ནས་སྐུ་པར་འགྲོ་དེ་འདྲའི་རག་འགྲོ་ཡོད་ས་མ་རེད། དེ་གཅིག་རེད། དེ་ནས་འདི་ཡང་འདི་སྐྱབས་རྗེ་ཀིརྟི་རིན་པོ་ཆེ་གི་འདི་པཎྜི་ཏ་ར་ཧུལ་ཡོད་རེད་བ། ར་ཧུལ་གི་ནང་མི་དེ་ཚོ་ར་ཡང་ག་བ་ཡོད་པ་ཧ་འགྲོ་གོ་འགྲོ་འདུག་ད་ལྟ་དགེ་འདུན་ཆོས་འཕེལ་གི་བུ་མོ་ཨ་མ་ལ་ད་འདི་ད་ལྟ་ང་ཚོ་བོད་པ་རེད་བ། འདི་ད་ལོ་རྒྱུས་ཁ་ཤས་ནང་ན་ར་ཕྲུག་ཟེར་ཡ་མིང་དེ་འདྲའི་འགྲོ་ཅིག་བཏགས་འདུག་ད་ང་ཚོ་བོད་མིང་དེ་པད་མ་ཡིན་ས་རེད། པད་མ་གི་ཁྱིམ་ཚང་དེ་རྒྱ་གར་གི་རྒྱལ་ས་ལྡི་ལི་ན་ཡོད་པ་ཧ་འགྲོ་གོ། ཨ་ནི་འདི་པད་མ་གི་ལག་པ་ནང་ལོགས་ལ་ར་ཨ་ནི་འདི་དགེ་འདུན་ཆོས་འཕེལ་གི་ཕྱག་ཕྲེང་དང་པར་དེ་འདྲའི་འདུག་དེ་འདྲའི་གསུང་གི་འདུག་ཐ་ན་འདི་དགེ་འདུན་ཆོས་འཕེལ་གྱི་སྐུ་པར་དང་ཡི་གེ་ཚང་མ་གི་མཇུག་ན་ནི་དགེ་འདུན་ཆོས་འཕེལ་གྱི་ས་ཡིག་དང་ཚེས་གྲངས་དང་དེ་ཚོ་ཚང་མ་འཁོད་འགྲོ་འདུག་དེ་འདྲའི་འདུག་རབ་བྱེད་ཞབས་བཏགས་མ་གི་ནང་བྲིས་ཤག་ནི་འདི་དགེ་འདུན་ཆོས་འཕེལ་གྱི་རྗེས་ནས་ནི་ང་ཚོ་བོད་ཀྱི་དཔེ་མཛོད་ཁང་ལ་ནི་འདི་ཡིག་ཆ་དེ་ཚོ་སྤྲད་ཡོད་དེ་འདྲའི་གསུང་གི་འདུག་སྟེ། ཨ་ནི་ངས་འདི་བོད་ཀྱི་དཔེ་མཛོད་ཁང་གི་ད་ངེས་སྟོན་པ་འདི་དགེ་བཤེས་ལྷག་རྡོར་ལ། ཨ་ནི་ཡི་གེ་ཁ་ཤས་འདྲ་ཅིག་བཏང་། ང་གཉིས་ཡིག་འབྲེལ་བྱུང་སོང་། བྱུང་སོང་དེ་ཨ་ནི་དགེ་བཤེས་ལྷག་རྡོར་ལགས་ཀྱིས་ཨ་ནི་དཔེ་གཟིགས་པ་ཆེན་པོ་འདྲ་གནང་ནས། ཨ་ནི་འདི་དགེ་འདུན་ཆོས་འཕེལ་གྱི་རྒྱུ་ཆ་དེ་ཚོ་གཤམ་གྱི་མི་གཅིག་ལ་བཙལ་གི་འགྲོ་གཅིག་འགྲོ་འདུག་སྟེ། ཨ་ནི་ཁོ་འདི་ད་གི་དགེ་འདུན་ཆོས་འཕེལ་སྐོར་གྱི་ཡིག་ཆ་དེ་ཚོ་རག་འགྲོ་མི་འདུག་མེད་དུས་ཙམ་ལ་ཨ་ནི་ངོ་མ་ད་འདི་སྐྱབས་རྗེ་ཀིརྟི་རིན་པོ་ཆེ་ཚང་གི་དཔེ་མཛོད་ཁང་ལ་ཕེབས་ཡོད་པའི་གནས་ཚུལ་དེ་འཁོད་འགྲོ་འདུག་ད་དེ་ཚོ་དགེ་འདུན་ཆོས་འཕེལ་དང་འབྲེལ་བའི་ཡིག་ཆ་དང་རི་མོ་ཡིན་ན་འདྲ་པར་ཡིན་ན་འདྲ། ཨ་ནི་དེ་ཚོ་དེང་སང་མེད་པ་གི་ད་རྒྱུ་མཚན་འདྲ་ཅིག་ཡོད་ར། དེ་ཚོ་ར་ཅིག་བཙལ་འགྲོ་བཅོས་དགོས་ཡ་གལ་ཆེན་པོ་རེད་བསམ་སོང་། དེ་ནས་ཡང་འདི་ཀིརྟི་རིན་པོ་ཆེ་གི་ད་གི་དགེ་འདུན་བཟོད་པ་ལ་བཅར་འདྲི་འདྲ་ཅིག་བྱས་ཤག་བཅར་འདྲི་གི་ནང་ལོགས་ལ་ཨ་ནི་དགེ་འདུན་ཆོས་འཕེལ་འདི་དགོངས་པ་རྫོགས་པའི་ཉིན་མོ་དེ་ལ་ཡང་འདི་སྐུ་དྲག་ཚོས་ཨ་ནི་པར་ཅིག་བརྒྱབ་ཤག་ཟེར། པར་གི་སྟེང་ན་ཨ་ནི་འདི་དགེ་འདུན་ཆོས་འཕེལ་གི་མིག་འདྲ་བཙུམ་ནས་བསྡད་པའི་ཨ་ནི་པར་འདྲ་དེ་འདྲ་ཅིག་འདུག་དེ་རྗེས་མ་ཅིག་ལ་ཨ་ནི་བརླག་སོང་དེ་འདྲ་གསུང་གི་འདུག་ད་དེ་དེང་སང་ང་ཚོ་མཇལ་ཡ་འདྲ་ཡོད་མ་རེད། དེ་ནས་འདི་ན་སྐྱེས་ངག་དབང་དོན་གྲུབ་ཀྱིས་ཡང་དགེ་འདུན་ཆོས་འཕེལ་དགུང་ལོ་ཆུང་ཆུང་ཡིན་དུས་ཙམ་ལ་གི་ཡིན་པའི་སྐབས་ཀྱི་སྐུ་པར་ཅིག་དང་། ཨ་ནི་འདི་ཤིམ་ལོང་ན་ཡོད་དུས་ཙམ་གྱི་སྐུ་པར་གཅིག་ཁྱོན་བསྡོམས་སྐུ་པར་བཞི་དེ་འདྲའི་འདྲ་འདུག་གསུང་གི་འདུག་ད་ལྟ་སྐུ་པར་དེ་ག་རེ་ག་རེ་ཡིན་མིན་ད་ཧ་གོ་མ་སོང་སྟེ། ད་སྐུ་པར་འདི་ཚོ་ར་ཕལ་ཆེར་ ཡོད་ས་འགྲོ་མ་རེད། དེ་ཙམ་མ་ཟད་འདི་དགེ་འདུན་ཆོས་འཕེལ་གི་ད་ཚེ་མཇུག་གི་བཟའ་ཟླ་ཚེ་བརྟན་གཡུ་སྒྲོན་གི་ཨ་ནི་དགེ་འདུན་ཆོས་འཕེལ་འདི་བཙོན་ཁང་ན་ཡོད་པའི་སྐབས་ཀྱི་ཨ་ནི་པར་གཅིག་འདུག་ཟེར། དེ་པར་དེ་གི་སྟེང་ན་དགེ་འདུན་ཆོས་འཕེལ་གི་དབུ་སྐྲ་ཡོད་པ་རེད་བ། སྐྲ་དཔེ་རིང་པོ་འདྲ་ཅིག་བཞག་ཤག་ཟེར། དེ་འདྲའི་གི་པར་གཅིག་ཡོད་པ་རེད་དེ། དེ་འདི་བཀའ་ཤོད་པ་གི་སྲས་ད་གི་ཚེ་བརྟན་དོན་གྲུབ་ལགས་གི་གཡར་ནས་ཨ་ནི་རྗེས་མ་དེ་འདི་ཕྱིར་འཁུར་ཕྱིར་འདི་ད་ཕྱིར་འཁུར་ཡིན་ཟེར་ནའང་འདྲ། ཡང་བསྐྱར་འདྲ་སྤྲད་མ་སོང་དེ་འདྲ་གསུང་གི་འདུག་འོ། གནས་ཚུལ་དེ་ཚོ་ཚང་མ་འདི་བལྟས་དུས་ཙམ་ལ་ནི་ང་ཚོ་ད་ལྟ་ཡང་འདི་དགེ་འདུན་ཆོས་འཕེལ་གི་སྐུ་པར་མཇལ་མྱོང་མེད་པ་དེ་འདྲ་ར་ཡོད་ས་རེད། དེ་ཚོ་ར་མ་འོངས་པ་ན་རྩད་གཅོད་འདྲ་གཏོང་དགོས་ཡ་གལ་ཆེན་པོ་འདུག་བསམ་སོང་། དེ་གཅིག་ཡིན། དེ་ནས་འདི་ངས་ག་རེ་གཞན་པ་ག་རེ་དྲན་སོང་ལབ་ན། འདི་སྤྱིར་བཏང་གི་འདི་དགེ་འདུན་ཆོས་འཕེལ་ལ་འབྲེལ་བ་ཡོད་པའི་ད་འདི་ཨ་རི་བ་ཧོར་གཙང་བསྟན་འཕེལ་ལབ་མྱི་ཅིག་ཡོད་བ། སྔོན་མ་ཁོ་བླ་བྲང་ན་ཡོད་དུས་ཙམ་ལ་ནི་ཁོ་རང་ལ་ཐུག་འཕྲད་འདྲ་བྱུང་ནས་དགེ་འདུན་ཆོས་འཕེལ་གི་ཨ་རི་བ་ཧོར་གཙང་བསྟན་འཕེལ་ཟེར་ཡ་ཁོ་རང་གི་མདུན་གི་དབྱིན་ཡིག་འདྲ་སྦྱངས་ཡོད་རེད། དེ་འདྲ་གསུང་གི་འདུག་ད་དེའི་གི་ལོ་རྒྱུས་དེའི་གི་སྐོར་གི་ངས་རྩོམ་ཡིག་གཞན་པ་འདྲ་ཅིག་བྲིས་འདྲ་ཡོད། ཕལ་ཆེར་འདི་ཨ་རི་བ་ཧོར་གཙང་བསྟན་འཕེལ་གི་འདི་ནས་ད་དབྱིན་ཇི་འདྲ་སྦྱངས་མེད་པའི་འདྲ་དེ་འདྲའི་གི་གནས་ཚུལ་འདྲ་ཅིག་མཐོང་སོང་སྟེ། ད་དེའི་གི་བཤད་པ་དེ་ཚོ་ངས་རྩོམ་ཡིག་གཞན་པ་ནང་ན་བྲིས་འདྲ་ཡོད། ད་ཧོར་གཙང་བསྟན་འཕེལ་ནའང་འདྲ། ད་གི་ཇོར་ཇིའི་རུས་རིགས་ཡོད་རེད་བ། ཇོར་ཇིའི་རུས་རིགས་དང་ཨ་ནི་ཨ་རི་བ་བླ་མ་དཀར་པོ་དང་ཨ་ནི་འདི་ད་ལྟ་ངས་གོང་དུ་ཞུ་བ་ནང་བཞིན་པ་གི་ཕུར་ནེ་མེ་འཁོར་གཅིག་གི་ཨ་ནི་ཤུལ་ལུས་དངོས་རྫས་ཡོད་རེད་བ། ཨ་ནི་དེ་དག་གི་ཁྲོད་ན་ད་དུང་ང་ཚོ་སྐུ་པར་གསར་བ་དེ་འདྲའི་ཡོད་མི་སྲིད་པ་མ་རེད། ཨ་ནི་ཡོད་མི་སྲིད་པ་མེད་དུས་ཙམ་ཡོད་མི་སྲིད་པ་མིན་དུས་ཙམ་ལ་ཨ་ནི་མ་འོངས་ན་ཨ་ནི་འདི་སྐོར་ར་དོ་སྣང་འདྲ་གནང་རྩད་གཅོད་འདྲ་བྱས་ན། ཡང་ང་ཚོ་ཅིག་སྐུ་པར་དེ་ཚོ་ཚང་མ་རག་འགྲོ་ཐུབ་པ་ཡིན་ན་ཡག་པོ་འགྲོ་འདུག་བ། ཨོ་དེ་ནས་འདི་ད་ངའི་རྩོམ་ཡིག་གི་དོན་ཚན་གཉིས་པ་གི་ད་ཚན་པ་བདུན་ཡོད་རེད། ད་བདུན་གི་གནས་ཚུལ་དེ་ཚོ་ངས་གོང་དུ་ཞུས་ཟིན་པ་འགྲོ་རེད། ད་འདི་རྩོམ་ཡིག་འདི་གི་དོན་ཚན་གསུམ་པ། དེ་འདི་དགེ་འདུན་ཆོས་འཕེལ་གྱི་སྐུ་པར་མཐའ་མ། ཨོ་དེ་ཡིན། ད་འདི་དགེ་འདུན་ཆོས་འཕེལ་གྱི་སྐུ་པར་མཐའ་མ་དེ་འདི་ངས་གོང་དུ་བསྐུར་བའི་པར་དེ་རེད། ད་འདི་མཚོན་པ་ཡིན་ན་ར་དོན་ཚན་གསུམ་འགྲོ་ཡོད། ད་སྐྱོ་ལྷང་ལྷང་གི་སྐུ་པར་ཟེར། དོན་ཚན་དང་པོ་དེ་དེ་འདྲའི་འགྲོ་ཅིག་ཡིན། ད་འདི་སྐུ་པར། ད་སྐུ་པར་འདི་གི་འདི་ད་སྐུ་པར་འདི་ག་དུས་བླངས་ཡ་གི་ཡང་ཟླ་ཚེས་ཏག་ཏག་ཅིག་ར་ཧ་འགྲོ་གོ་གི་མི་འདུག་སྟེ། ད་འདི་གི་སྐུ་པར་གི་རི་མོ་ཡོད་རེད་བ། རི་མོ་ཐོག་མ་དེ་ཕྱི་ལོ་1985གི་ལོ་ད་པར་སྐྲུན་བྱས་པའི་ལྷ་ས་སྐྱིད་ཆུ་ཟེར་ཡ་གི་འདི་དེབ་དེའི་ནང་བཀོད་འགྲོ་ཡོད་རེད། ད་ངས་གོང་དུ་ཟུར་ཙམ་ངས་བླངས་འགྲོ་ཡོད། ད་འདི་རྗེས་ནས་འདི་ཆབ་སྤེལ་ཚེ་བརྟན་ཕུན་ཚོགས་ཁོ་ར་ཡང་འདི་ད་གི་རི་མོ་འདི་ལག་ཏུ་ཁོ་རང་གི་ལག་པ་ནང་སླེབས། ཨ་ནི་དགེ་འདུན་ཆོས་འཕེལ་གི་མཁས་དབང་དགེ་འདུན་ཆོས་འཕེལ་གྱི་ལོ་རྒྱུས་ཟེར་ཡ་གི་རྩོམ་ཡིག་འདྲ་ཅིག་དང་མཉམ་དུ་ཕྱི་ལོ་1996གི་ལོ་ཀྲུང་གོའི་བོད་ལྗོངས་གི་དུས་དེབ་གི་སྒང་བཀོད་ཤག་ཨོ་དེ་བལྟས་ཡ་ཡིན་ན་དགེ་འདུན་ཆོས་འཕེལ་གི་སྐུ་པར་གི་རི་མོ་ཡོད་རེད་བ། རི་མོ་དེ་ང་ཚོ་བོད་ཀྱི་སྤྱི་ཚོགས་ཀྱི་ཁྲོད་ལ་ནི་ཁྱབ་སྤེལ་བྱུང་བ་གི་དུས་ཚོད་དེ་ཕལ་ཆེར་ལོ་རབས་80པ་གི་ནང་ཡིན་ས་རེད། ད་འདི་དགེ་འདུན་ཆོས་འཕེལ་གི་སྐུ་པར་མཐའ་མ་རེད་ཟེར་ཡ་གི་སྐུ་པར་འདི་ལ་ནི་གཟིགས་ནས་ང་ཚོ་ད་ཅིག་ཤེས་ཡོན་པ་གི་ནང་ལོགས་ལ་ཅིག་ཚོར་སྣང་འདྲ་དེ་འདྲའི་བརྗོད་མཁན་འདྲ་ཁ་ཤས་འདྲ་ཅིག་བྱུང་འགྲོ་འདུག་ད་སྒོ་ཤེས་རབ་རྒྱ་མཚོ་གི་ཨ་ནི་ཁོ་རང་གི་སྐུ་པར་མཐའ་མ་གི་འདིའི་སྐོར་ལ་ཁོ་རང་གི་སེམས་ཚོར་འདྲ་ཅིག་བྲིས་ཤག་ཨ་ནི་ཁོ་རང་གིས་བྲིས་བཞག་པའི་བཤད་ཚུལ་དང་ལྟ་ཚུལ་ཟེར་ཡ་གི་དེབ་ཀྱི་ནང་བྲིས་འགྲོ་འདུག་ད་ངས་དེ་རེ་རེ་བཞིན་ཀློག་གི་འགྲོ་མིན། ཨ་ནི་ངའི་རྩོམ་ཡིག་གི་ནང་ངས་འདི་ལུང་འདྲེན་ཅིག་ཚུར་ར་ངས་དྲངས་འགྲོ་ཡོད། ཁོ་ཙམ་མ་ཟད་དེ་ད་ལྟ་མེ་ལྕེ་ཡོད་རེད་བ། འདི་ད་ལྟ་སྐུ་ཞབས་མེ་ལྕེ་ལགས་ཀྱིས་ཡང་དགེ་ཆོས་རྒྱང་མཇལ་ཟེར་ཡ་གི་དེབ་ཅིག་པར་སྐྲུན་འདྲ་བྱས་ཤག་ཁོ་རང་གི་དགེ་འདུན་ཆོས་འཕེལ་གྱི་སྐོར་ལ་བྲིས་བཞག་པའི་འདི་རྩོམ་ཡིག་དེ་ཚོ་ཕྱོགས་གཅིག་ཏུ་བསྒྲིགས་ནས་དེབ་འདྲ་ཅིག་བྲིས་ཤག་དེའི་ནང་ལོགས་ལ་ར་དགེ་འདུན་ཆོས་འཕེལ་གྱི་སྐུ་པར་མཐའ་མ་གི་སྐོར་ལ་སེམས་ཚོར་འདྲ་ཅིག་བྲིས་ཤག་ཨོ་དེ་ཚོ་ཡང་ངས་འདི་རྩོམ་ཡིག་གི་ནང་དྲངས་འགྲོ་ཡོད། དེ་ནས་ད་འདི་སྤྱིར་བཏང་གི་ཡང་འདི་ད་ལྟ་དགེ་འདུན་ཆོས་འཕེལ་གྱི་སྐུ་པར་མཐའ་མ་རེད་ཟེར་ཡ་གི་ནི་སྐུ་པར་འདི་དགེ་འདུན་ཆོས་འཕེལ་མ་རེད་ཟེར་དུས་སུ་གླེང་སློང་འདྲ་བྱུང་མཁན་འདྲ་བྱུང་ཡོད་རེད། བྱུང་ཡོད་རེད་དེ་ཕྱི་ལོ་ སྤྱི་ལོ་2010་གི་སྤྱི་ཟླ་2་པ་གི་ཚེས་19་ཡིན་བསམ་སོང་། ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་འདི་དབུས་སྐད་སྡེ་ཚན་གྱི་གསར་འགོད་པ་ཅིག་གིས་ཨ་ནི་ཀ་ཤོད་པ་གི་སྲས་འཇམ་དབྱངས་ཆོས་རྒྱལ་ཡོད་རེད་བ། ཁོ་རང་ལ་དྲི་བ་འདྲ་བཅར་འདྲི་འདྲ་ཅིག་བྱས་ཤག་བཅར་འདྲི་གི་ནང་ལོགས་ལ་ཨ་ནི་སྐུ་པར་འདི་དགེ་འདུན་ཆོས་འཕེལ་གི་སྐུ་པར་ངོ་མ་རེད་ཟེར། དེ་ངོ་མ་ཡིན་པའི་གི་བདེན་དཔང་གི་ཡི་གེ་དེ་རྩོམ་པ་པོ་གླང་མདུན་དཔལ་འབྱོར་གི་ཨ་ནི་དངོས་སུ་རྒྱབ་གཉེར་གི་ཡི་གེ་ཡོད་ཟེར་དུ་ཟེར་གསུང་གི་འདུག་དུ་ཟེར་གསུང་བ་ཙམ་དུ་མ་ཟད་ཨ་ནི་ཁོ་རང་གིས་བརྩམས་པའི་ད་ཁོ་རང་གི་པཱ་ལགས་གི་ལོ་རྒྱུས་ཅིག་བྲིས་ཡོད་པ་རེད། འདི་དབྱིན་ཇི་གི་སྒང་ནས། ཨ་ནི་ཀ་ཤོད་པ་ཆོས་རྒྱལ་ཉི་མ་དོན་གྲུབ་ཀྱིས་རྒྱལ་དབང་སྐུ་ཕྲེང་13་པ་དང་14་པའི་ཞབས་ཕྱིའི་སྐབས་ཀྱི་བོད་ཀྱི་བརྗོད་དུ་མི་ལང་བའི་ལོ་རྒྱུས་ཟེར་ཡ་གི་དེབ་ཀྱི་ནང་ལོགས་ལ་ཡང་འདི་གི་སྐོར་ལ་གསལ་བཤད་འདྲ་བྱས་ཤག་ད་འདི་ད་གི་དོན་ཚན་དང་པོ་འདྲ་ཡིན། འདི་སྐྱོ་ལྷང་ལྷང་གི་སྐུ་པར་དེ་ཡིན། ད་འདི་གི་རྩོམ་ཡིག་དོན་ཚན་གསུམ་པ་གི་ནང་གི་འདི་ཚན་པ་གསུམ་པ་གི་དོན་ཚན་གཉིས་པ་དེ་སྐུ་པར་གི་བྱུང་རིམ་ཡོད་རེད་བ། ད་གོང་བྱུང་རིམ་འདི་ད་གི་འདི་ཀ་ཤོད་འཇམ་དབྱངས་ཆོས་རྒྱལ་གིས་ག་རེ་འདྲ་བྲིས་འདུག་ལབ་ན། ཁོ་རང་གི་དེབ་ཀྱི་ནང་ལོགས་ལ་ཨ་ནི་འདི་ཉི་མ་གཅིག་ལ་དགེ་འདུན་ཆོས་འཕེལ་གིས་ཁོ་རང་གི་སྤུན་ཀྱག་ཆེ་བ་དེ་གཅེན་པོ་ད་གི་ཚེ་བརྟན་དོན་གྲུབ་ལབ་གི་འདུག་ཚེ་བརྟན་དོན་གྲུབ་དེ་དགེ་འདུན་ཆོས་འཕེལ་གི་ནང་སྐད་འདྲ་བཏང་སོང་ཟེར། སྐད་འདྲ་བཏང་སོང་ཟེར། བཏང་ནས་ཨ་ནི་དགེ་འདུན་ཆོས་འཕེལ་གིས་ག་རེ་ལབ་དགོས་རེད། ཁོ་སྤྲོ་སྣང་དང་ལྡན་པའི་སྒོ་ནས་བཞུགས་ཤག་ཟེར། ཨ་ནི་ཁོ་རང་གི་དགེ་འདུན་ཆོས་འཕེལ་གི་རྐུབ་བཀྱག་གི་སྟེང་ན་ཁོ་བཞུགས་ཡོད་རེད། ཨ་ནི་རྐུབ་བཀྱག་གི་འདིའི་ད་ལྟ་རྐང་པ་ཡོད་ར། རྐང་པ་འདྲ་འཇུས་ནས་ཨ་ནི་ཡ་ར་ག་རེ་ལབ་དགོས་རེད། དབུ་འདྲ་མགོ་འདྲ་དེ་མཐོན་པོ་འདྲ་བཏེགས་ནས་ཨ་ནི་ཁོ་ཨིན་སྐད་ཀྱི་ལམ་གི་ཨ་ནི་ཚེ་བརྟན་དོན་གྲུབ་ལ་ཨ་ནི་ད་ནི་ངའི་འཆི་བ་ཅི་འདྲ་ཞིག་ཡིན་པ་མཐོང་འདོད་འདྲ་འདུག་ཟེར། འོ་དུ་ཟེར་ཨིན་ཇི་གི་སྐད་ཀྱིས་གསུང་གི་འདུག་ཟེར། འོ་དུ་ཟེར་གསུང་དུས་ཙམ་ལ་ཨ་ནི་ཁོ་རང་གི་དགེ་འདུན་ཆོས་འཕེལ་ལ་ཨ་ནི་པར་འདྲ་ཅིག་བླངས་ཤོག་ཟེར་དེ་འདྲའི་གི་སྐད་ཆ་འདྲ་ཅིག་བཤད་གི་འདྲ་འདུག་ཟེར། དེ་དུས་ཙམ་ན་ཐོག་མར་འདི་ཁོ་རང་གི་ཅིག་དགེ་འདུན་ཆོས་འཕེལ་གི་ཅིག་རྩེད་མོ་འདྲ་རྩེ་གི་ཡོད་རེད་དེ་འདྲའི་བསམ་ཡོད་རེད་དེ། ཨ་ནི་རྗེས་ནས་ད་ལྟ་ཁོང་ཚང་གི་གཡོག་པོ་ཡོད་རེད་བ། གཡོག་པོ་དེ་ད་གི་ཀ་ཤོད་པ་ཚང་ལ་སྐད་འདྲ་བཏང་ཁོང་ཚང་ལ་པར་ཆས་ཡོད་པ་དེ་ཁུར་ཡོང་བའི་རྗེས་ལ་ཨ་ནི་དགེ་འདུན་ཆོས་འཕེལ་ལ་དགེ་འདུན་ཆོས་འཕེལ་པར་ཅིག་བརྒྱབ་འགྲོ་ཡོད་ས་རེད། ད་ང་ཚོ་དེང་སང་མཐོང་གི་ཡོད་གི་པར་དེ་ཕལ་ཆེར་འདི་ཡིན་ས་རེད། འོ་འདི་དེ་ནས་འདི་ད་གི་ཚེ་བརྟན་དོན་གྲུབ་དེ་ཨ་ནི་དགེ་འདུན་ཆོས་འཕེལ་གི་ནང་གི་ལོག་དུས་ཙམ་ལ་ཨ་ནི་དགེ་འདུན་ཆོས་འཕེལ་གིས་ཁོ་རང་ལ་གྲུབ་ཆེན་ཐང་སྟོང་རྒྱལ་པོ་གི་སྐུ་བརྙན་འདྲ་ཅིག་ར་སྤྲད་སོང་ཟེར། འདི་ཁྱོད་རང་གི་དྲན་རྟེན་ཡིན་ཟེར་དུ་ཟེར་གསུང་གི་འདུག་ས། དུ་ཟེར་གསུང་གི་འདུག་དེ་འདྲའི་གསུང་གི་འདུག་དེ་ནས་འདི་ད་སྤྱི་ལོ་1985་གི་ལོ་ལྷ་ས་སྐྱིད་ཆུ་གི་དུས་དེབ་རྩོམ་སྒྲིག་པ་ཡོད་རེད་བ། འདི་ག་རེ་ལབ་དགོས་རེད། ད་གི་དཀོན་མཆོག་ད་གི་འདི་དཀོན་མཆོག་ཚེ་བརྟན་ལ། ལྷ་ས་སྐྱིད་ཆུ་གི་རྩོམ་སྒྲིག་པ་དེའི་སྐབས་ལ་འདི་གླང་མདུན་དཔལ་འབྱོར་རེད། གླང་མདུན་དཔལ་འབྱོར་གི་འོ་འདི་ད་གི་ཁོ་རང་གི་སྤུན་ཀྱག་ལ་ཨ་ནི་དགེ་འདུན་ཆོས་འཕེལ་གི་སྐུ་པར་དེ་ལ་བརྟེན་ནས་ཨ་ནི་རི་མོ་ཟིག་ཅིག་འབྲི་གི་འཇུག་རོགས་གནང་ཟེར་ནས་དུ་ཟིག་རེ་བ་འདྲ་བཏོན་ནས་ཨ་ནི་རི་མོ་དེ་རྗེས་མ་དུས་དེབ་གི་སྒང་སྤེལ་ཡོད་རེད། དེ་འདྲའི་གསུང་གི་འདུག་ཨ་ནི་ལ་རྩོམ་པ་པོ་གླང་མདུན་དཔལ་འབྱོར་གིས་ཨ་ནི་དཔང་རྟགས་ཡི་གེ་གཅིག་ར་བྲིས་ཤག་དེ་ཡང་འདི་ད་གི་འདི་ད་ལྟ་ཀ་ཤོད་པ་གི་འདི་ལོ་རྒྱུས་གི་ནང་ལོགས་ལ་འཁོད་ཤག་ད་དེ་ངའི་རྩོམ་ཡིག་གི་ནང་ན་ད་གི་འདི་གླང་མདུན་དཔལ་འབྱོར་གིས་བསྐུར་བའི་ད་ལྟ་དཔང་རྟགས་ཡི་གེ་དེ་འཁོད་འགྲོ་ཡོད། དེ་དབུ་མེད་གི་ཅིག་བྲིས་ཤག་ཡི་གེ་མང་པོ་འགྲོ་མི་འདུག་འོ་དེ་གཅིག་རེད། དེ་ནས་ད་འདི་སྤྱིར་བཏང་གི་འདི་ད་ལྟ་ཀ་ཤོད་འཇམ་དབྱངས་ཆོས་རྒྱལ་གྱིས་དགེ་འདུན་ཆོས་འཕེལ་གྱི་དགེ་འདུན་ཆོས་འཕེལ་དང་ཁོ་རང་གི་པཱ་ལགས་ད་ཀ་ཤོད་ཆོས་རྒྱལ་ཉི་མ་ཡོད་རེད་བ། ཁོ་གཉིས་ཀྱི་འབྲེལ་བ་དེ་སོང་དུས་ཙམ་ལ་དེའི་ནང་ལོགས་ལ་དོན་ཚན་གསུམ་འདྲ་ཅིག་བྲིས་ཤག་དོན་ཚན་དང་པོ་དེ་འདི་དགེ་འདུན་ཆོས་འཕེལ་དང་ཀ་ཤོད་པ་ཟེར་ཡ་དེ་རེད། དོན་ཚན་གཉིས་པ་དེ་ཀ་ཤོད་པ་གིས་དགེ་འདུན་ཆོས་འཕེལ་ལ་སྲུང་སྐྱོབ་བྱས་པ། ཨ་ནི་དོན་ཚན་གསུམ་པ་དེ་སྐུ་ཞབས་དགེ་འདུན་ཆོས་འཕེལ་གྱི་སྐུ་པར་ཟེར་ཡ་གི་དོན་ཚན་འདྲ་གསུམ་འདྲ་འདུག་དོན་ཚན་འདི་གསུམ་ཆ་བཀླགས་པ་འདྲ་ཡིན་ན། ང་ཚོའི་ཚོར་བ་ག་རེ་སྐྱེས་སོང་དེ་འདྲའི་སོང་བ་ཡིན་ན། ད་ང་ཚོ་སྤྱིར་བཏང་ཡོངས་གྲགས་ཀྱི་ད་ཀ་ཤོད་ཆོས་རྒྱལ་ཉི་མ་གིས་དགེ་འདུན་ཆོས་འཕེལ་ང་ཚོ་བོད་ལ་གདན་འདྲེན་འདྲ་བྱས། ཨ་ནི་དེའི་རྗེས་ལ་ད་ཅིག་བདག་པོ་འདྲ་བརྒྱབ་ཡོད་པ་མ་རེད་ཟེར། ད་བདག་པོ་བརྒྱབ་ཡོད་པ་མ་རེད་ཟེར་ནའང་འདྲ། འདི་ཁོ་རང་བཙོན་ཁང་ནང་བཅུག་ད་བཙོན་ཁང་ནང་བཅུག་ནས་ཨ་ནི་བདག་པོ་བརྒྱབ་མེད་པ་དང་ཁོ་རང་གི་གསུང་རྩོམ་དེ་ཚོ་ ཨ་ནི་འདི་ཅིག་ད་རྐུན་ཁྱེར་འདི་རྐུ་མ་བརྒྱབ་ཡོད་པ་དང་། ད་དེ་འདི་གི་སྒང་གི་སྤྱི་ཚོགས་གི་སྒང་ན་འདྲ་མི་འདྲ་ཅིག་བཤད་གི་ཡོད་པ་རེད། ཨ་ནི་འོ་དེ་ཚོ་ལ་ད་འདི་དེ་འདི་བཀའ་ཤོག་ཅིག་འདི་འཇང་ཆོས་རྗེ་གི་དེ་འདི་རྩ་བ་ཉིད་ནས་མ་རེད་ཟེར། ངའི་གི་འདི་ད་ལྟ་ང་རང་གི་པཱ་ལགས་གི་དགེ་འདུན་ཆོས་འཕེལ་ལ་ཡག་པོ་བྱས་ཡོད་པ་མ་གཏོགས། ཨ་ནི་མ་ཉེས་ཁ་གཡོག་གི་ཅིག་སྡུག་སྦྱོང་མནར་གཅོད་དེ་འདི་ཁྱོན་ནས་བཏང་ཡོད་པ་མ་རེད་གི་ལོ་རྒྱུས་དེ་དཔེ་མང་པོ་ཅིག་སྒྲུབ་གི་འདུག་དེ་སྒྲུབ་པ་ཙམ་དུ་མ་ཟད་དེ་ག་རེ་བྱས་ནས་ག་རེ་གི་སྟེང་གི་སྒྲུབ་གི་འདུག་ལབ་ན། ཨ་ནི་དགེ་འདུན་ཆོས་འཕེལ་དང་ཁོ་རང་གི་གཅེན་པོ་ད་འདི་གཉིས་ཆ་གི་འབྲེལ་ལམ་དེ་ཡག་པོ་ཡོད་པ་གི་རྒྱུ་མཚན་དེ་དྲངས་ནས། ཐ་ན་དགེ་འདུན་ཆོས་འཕེལ་སྐུ་གཤེགས་ཁ་དེ་ཡང་ཨ་ནི་ཁོ་རང་གི་འདི་ཁོ་རང་ལ་འདི་པར་རྒྱག་གི་ཞིག་ཟེར་ནས་དེ་གི་དེ་ངའི་སྤུན་ཀྱག་ལ་བཤད་ཡོད་རེད་ཟེར་ཡ་གི། ད་དེ་འདི་གི་སྒྲུབ་བྱེད་པར་གི་སྒང་ནས་ར་ཁོ་རང་གི་དེ་ཅིག་སྒྲུབ་བྱེད་འགྲོ་གི་པར་འདི་ལག་ཆ་འགྲོ་ཅིག་བྱ་གི་འདུག་ལ། ཨ་ནི་བཀའ་ཤོད་པ་གི་ཁྱིམ་རྒྱུད་འགྲོ་ཡོད་པ་རེད་བ། དེ་ཅིག་དཀར་འདོན་འགྲོ་བྱ་གི་འདུག་བསམ་བསམ་གི་ཚོར་བ་འགྲོ་ཅིག་བྱས་སོང་། ཡིན་ན་ཡང་ད་འདི་བཀའ་ཤོད་པ་གི་བཀའ་ཤོད་པ་འཇང་ཆོས་རྗེ་གི་ཨ་ནི་དཔང་རྟགས་དང་བཅས་ཏེ་ཨ་ནི་དགེ་འདུན་ཆོས་འཕེལ་གི་སྐུ་པར་དེ་ཨ་ནི་ཁོ་རང་གི་སྤུན་ཀྱག་གི་བླངས་ཡོད་པ་རེད་ཟེར་ནས་དུ་གསུང་གི་ཡོད་པ་རེད་དེ། ཡིན་ནའང་དགེ་འདུན་ཆོས་འཕེལ་དགོངས་པ་མ་རྫོགས་གོང་གི་སྔོན་ལ་ནི་ཁོ་རང་གི་མཉམ་དུ་ཧོ་ནོ་ཁོ་རང་གི་མཉམ་དུ་འདི་ཧོར་ཁང་བསོད་ནམས་དཔལ་འབར་དང་། ཨ་མདོ་བྱམས་པ་དང་། ནི་ཀོང་ཇོ་བླ་ཆུང་ཤེས་རབ་རྒྱ་མཚོ་དང་། ནི་ཚེ་བརྟན་གཡུ་སྒྲོན་ལ་སོགས་པའི་ནི་དགེ་འདུན་ཆོས་འཕེལ་གི་དགེ་འདུན་ཆོས་འཕེལ་ལ་འབྲེལ་བ་ཡོད་གི་མི་དེ་འདྲ་ཡོད་རེད། ད་དེ་ཚོ་ཡིག་ཆ་དང་བཅའ་ཁྲིམས་གི་སྒང་ན་གསལ་བོ་འགྲོ་འཁོད་འགྲོ་ཡོད་རེད། འཁོད་ཡོད་རེད་དེ། ནི་ཁོང་རྣམ་པ་གི་ནི་འདི་བཀའ་ཤོད་འདི་ཚེ་བརྟན་དོན་གྲུབ་གི་ནི་སྐུ་པར་དེ་འདྲ་ཞིག་བླངས་ཡོད་རེད་གི་ལོ་རྒྱུས་ཁྱོན་ནས་གསུངས་འགྲོ་མི་འདུག་ལྷག་པར་དུ་འདི་ནར་སྐྱིད་ངག་དབང་དོན་གྲུབ་གི་དགེ་འདུན་ཆོས་འཕེལ་དང་འདི་བཀའ་ཟུར་ད་ལྟ་གི་འདི་བཀའ་ཤོད་ཚེ་བརྟན་དོན་གྲུབ་ཡོད་རེད་བ། ཁོ་གཉིས་ཀྱི་འབྲེལ་བ་རྦད་དེ་ཡག་པོ་ཡོད་མ་རེད་ཟེར་ནས་དུ་ཟེར་གསུང་གི་འདུག་ད་དེ་གསུང་བ་འགྲོ་ཡིན་ན་ནི་དགེ་འདུན་ཆོས་འཕེལ་སྐུ་གཤེགས་ཁ་དེ་ལ་ནི་བཀའ་ཤོད་པ་གི་སུས་སྐད་གཏོང་དོན་ཡོད་མ་རེད་བ། ནི་རྒྱུ་མཚན་ག་རེ་ཡིན་ལབ་ན་ནི་ཧོར་ཁང་བསོད་ནམས་དཔལ་འབར་ཚང་ན་ར་བར་ཆད་ཅིག་ཡོད་རེད། དེ་གཅིག་ཡིན། ད་དེ་འདི་ཚན་པ་གསུམ་པ་གི་དོན་ཚན་ད་གཉིས་པ་རེད་བ། གཉིས་པ་རེད། ད་གསུམ་པ་དེ་པར་བ་སུ་ཡིན་ནང་ཟེར། པར་རྒྱག་མཁན་སུ་ཡིན་ནང་ཟེར། ངས་དེ་འདི་གི་ཚན་པ་འགྲོ་ཅིག་བྲིས་འགྲོ་ཡོད། ད་སྤྱིར་བཏང་གི་ཧོར་ཁང་བསོད་ནམས་དཔལ་འབར་གི་འདི་དགེ་འདུན་ཆོས་འཕེལ་གི་ལོ་རྒྱུས་ཅིག་བྲིས་འགྲོ་འདུག་མཁས་མཆོག་དགེ་འདུན་ཆོས་འཕེལ་གྱི་རྟོགས་པ་བརྗོད་པ་དག་པའི་སྣང་བ་ཟེར་ཡ་གི་འདི་རྩོམ་ཡིག་འགྲོ་ཅིག་བྲིས་ཡོད་རེད། ད་རྩོམ་ཡིག་གི་ནང་ལོགས་ལ་ཡང་འདི་དགེ་འདུན་ཆོས་འཕེལ་ནི་འདི་སྐུ་མ་གཤེགས་གོང་གི་སྔོན་དེ་ཁོང་ཚང་ལ་ཕེབས། ཁོང་ཚང་ལ་ཕེབས་ནས་ཨ་ནི་པར་ཅིག་བླངས་ཡོད་པ་དང་། ཨ་ནི་རྗེས་ནས་རིག་གནས་གསར་བརྗེ་ཆེན་པོ་གི་སྐབས་ལ་ཨ་ནི་འདི་ཧོར་ཁང་བསོད་ནམས་དཔལ་འབར་ཨ་ནི་འདི་བཙོན་ཁང་ནང་འགྲོ་དུས་ཙམ་ལ་ཨ་ནི་འདི་ཁོང་ཚང་གི་ནང་མི་གི་ཡང་པར་དེ་ཉར་འགྲོ་མ་ཕོད་ལ་ཨ་ནི་མེ་དགྲ་འགྲོ་བཏང་ཡོད་རེད་ཟེར་ཡ་གི་ད་དེ་འདྲའི་གི་ལོ་རྒྱུས་ཅིག་ཡོད་རེད། དེ་ཙམ་མ་ཟད་འདི་ད་གི་ལུག་ཤ་ཌི་ལན་གི་ད་གི་ཡིད་བྱུང་བའི་དྲ་བ་གི་གློག་བརྙན་ཕབ་སྐྲུན་པ་ཁོ་རང་གིས་ཡང་འདི་ཧོར་ཁམས་སྲས་བྱམས་པ་བསྟན་དར་ལ་བཅར་འདྲི་བྱས་པའི་གི་ནང་ལོགས་ལ་ཡང་གནས་ཚུལ་དེ་ཇི་མ་ཇི་བཞིན་འགྲོ་འཁོད་ཡོད་རེད། འཁོད་ཡོད་རེད་དེ། ཨ་ནི་དེའི་ནང་ལོགས་ལ་གནས་ཚུལ་ག་རེ་གསར་པ་ག་རེ་ཡོད་རེད་ཞུས་པ་འགྲོ་ཡིན་ན། ཨ་ནི་དགེ་འདུན་ཆོས་དེའི་ད་ཉི་མ་ཁོང་འདི་དགེ་འདུན་ཆོས་འཕེལ་སྐུ་མ་གཤེགས་གོང་གི་སྔོན་ཉི་མ་དེ་ལ་དགེ་འདུན་ཆོས་འཕེལ་ཁོང་ཚང་ང་ཕེབས་དུས་ཙམ་ལ་ཨ་ནི་ཁོང་ཚང་གི་དགེ་འདུན་ཆོས་འཕེལ་གི་སྐྲ་དེ་བཞར་འགྲོ་མི་འདུག་ཟེར། སྐྲ་རིང་པོ་འགྲོ་སྐྱེས་འདུག་ཟེར། ཨ་ནི་ཁོ་རང་གི་པཱ་ལགས་གི་བླངས་བཞག་པའི་སྐུ་པར་དེ་དགེ་འདུན་ཆོས་འཕེལ་གི་སྐུ་པར་མཐའ་མ་རེད་དེ་འདྲ་གསུང་གི་འདུག་ཨ། དེ་འདྲ་གསུང་དུས་ཙམ་ལ་བཀའ་ཤོད་འཇང་ཆོས་རྗེ་གི་ཨ་ནི་ཁོ་རང་གི་སྤུན་ཀྱག་གི་བླངས་པའི་ཨ་ནི་སྐུ་པར་དེ་དགེ་འདུན་ཆོས་འཕེལ་སྐུ་པར་མཐའ་མ་རེད་ཟེར། ཨ་ནི་ཧོར་ཁང་སྲས་གི་ཡང་ཧོར་ཁང་བསོད་ནམས་དཔལ་འབར་གི་བླངས་བྱ་གི་སྐུ་པར་དེ་སྐུ་པར་མཐའ་མ་རེད་གསུང་གི་འདུག་དེ་ད་གང་ཟིག་བདེན་པ་ཡིན་པ་དང་གང་ཞིག་རྫུན་པ་ཡིན་པའི་གི་བརྡར་ཤ་དེ་གཅོད་འགྲོ་ཁག་པོ་འགྲོ་འདུག་དེ། ད་འདི་དགེ་འདུན་ཆོས་འཕེལ་གི་ག་རེ་ལབ་དགོས་རེད། ད་སྐུ་པར་མཐའ་མ་རེད་ཟེར་ཡ་གི་སྐུ་པར་དེ་ལ་ཕར་འདུག་ཟེར་བལྟས་དུས་ཙམ་ལ་སྐྲ་རིང་པོ་ཡོད་པ་གི་གནས་ཚུལ་དེ་མཐོང་གི་མི་འདུག་ཨ། དེ་གཅིག་རེད། དེ་ནས་འདི། ཨོ་དེ་ནས་འདི་ངའི་རྩོམ་ཡིག་གི་དོན་ཚན་ལྔ་པ་དེ་འདི་དགེ་འདུན་ཆོས་འཕེལ་གྱི་སྐུ་པར་ལ་འཁྲིལ་བ་ཟེར། འདི་འདྲའི་འགྲོ་གཅིག་ཡིན། ད་འདི་འདྲའི་གཅིག་འབྲི་དགོས་ཡ་གི་རྒྱུ་མཚན་དེ། སྔོན་མ་འདི་བོད་ཀྱི་ནང་གི་དྲ་རྒྱ་འདྲ་བོ་ཅིག་གི་ནང་ལོགས་ལ་ངས་གོང་ན་བསྐུར་བཞག་པའི་པར་འདི་སྤྱི་ལོ་1946་གི་ལོ། མཁས་དབང་དགེ་འདུན་ཆོས་འཕེལ་གྱིས་ཨ་ནི་འདི་ད་ལྟ་སྐར་ཆུང་གཙུག་ལག་ཁང་གི་རྡོ་རིང་གི་ཡི་གེ་དེ་ཚོ་བཤུ་གི་ཡོད་རེད། འོ་ཏོ་ཟིག་འདྲ་བོ་བྲིས་ཤག་འོ་དེའི་སྐབས་ལ་ང་འདི་དོ་སྣང་འདྲ་བོ་བྱུང་། དོ་སྣང་འདྲ་བོ་བྱུང་ནས་ཨ་ནི་པར་རྒྱག་མཁན་དེ་འདི་མི་སུ་ཡིན་མིན་གྱི་སྐོར་ལ་དོ་སྣང་འདྲ་བོ་བྱས་དུས་ཙམ་ལ་ཨ་ནི་པར་རྒྱག་མཁན་དེ་འདི་དབྱིན་ཇིའི་གི་ད་རྒྱལ་ཁབ་ཀྱི་འདི་ཕྱི་སྲིད་ལས་དོན་པ་དང་བོད་རིག་པ་བ་སྐུ་ཞབས་རེ་ཆར་ཌི་སོན་འདྲ་བོ་རེད། ཨ་ནི་ཁོ་རང་གི་འདི་ད་ལྟ་ཁོ་རང་གི་འདི་པར་འདི་ད་ཁ་ར་རྡོ་རིང་གི་ཡི་གེ་བཤུ་མཁན་དེ་དགེ་འདུན་ཆོས་འཕེལ་རེད་ཟེར་དེ་འདྲའི་བྲིས་འདྲ་བོ་མཐོང་འདྲ་བོ་མ་སོང་། ཡིན་ན་ཡང་འདི་ཁོ་རང་སྤྱི་ལོ་1946་གི་ལོ་ལྷ་ས་ཡོད་རེད། དགེ་འདུན་ཆོས་འཕེལ་ལ་ར་འབྲེལ་བ་འདྲ་བོ་བྱུང་ཤག་ད་དགེ་འདུན་ཆོས་འཕེལ་མཚོན་པ་ཡིན་ན་ར་སྤྱི་ལོ་1946་རེད་བ། 46་གི་ལོ་འདི་ཧོར་ཁང་བསོད་ནམས་དཔལ་འབར་དང་ཁོ་གཉིས་ཆ་ཨ་ནི་འདི་རྡོ་རིང་ཡོད་ས་དེ་ཕྱིན་ནས་ཨ་ནི་འདི་རྡོ་རིང་གི་ག་རེ་ཟ། འདི་རྡོ་རིང་གི་ཡི་གེ་དེ་ཚོ་དཔེ་རྩ་ཆེན་པོ་འདྲ་བོ་གནང་ཡོད་རེད། ཨ་ནི་གནང་བ་ཙམ་དུ་མ་ཟད་ནས་ཨ་ནི་དགེ་འདུན་ཆོས་འཕེལ་གྱི་འདི་ཐུགས་དགོངས་ནང་བཞིན་གྱི་ཧོར་ཁང་བསོད་ནམས་དཔལ་འབར་གྱི་ཨ་ནི་སྐར་ཆུང་གཙུག་ལག་ཁང་གི་ཨ་ནི་རྡོ་རིང་གི་ཡི་གེ་གི་འབྲུ་འགྲེལ་གཅིག་ར་བྲིས་འདྲ་བོ་ཡོད་རེད། ཨ་ནི་ཁོ་རང་གི་རྩོམ་ཡིག་གཅིག་ར་བྲིས་ཤག་སྐར་ཆུང་རྡོ་རིང་ལ་རགས་ཙམ་དཔྱད་པ་ཟེར་ཡ་གི་ཨ་ནི་དེབ་འདྲ་བོ་གཅིག་བྲིས་ཤག་ད་གང་ལྟར་ཀྱང་འདི་གི་སྟེང་གི་པར་དེ་མ་རེད། ཧོར་ཁང་བསོད་ནམས་དཔལ་འབར་ར་མ་རེད། དེ་ནས་འདི་ངས་འདི་དྲ་རྒྱ་འདི་ད་གི་པར་འདི་གི་ཡོང་ཁུངས་དེ་བཙལ་གི་བཙལ་གི་འགྲོ་དུས་ཙམ་ལ་ཨ་ནི་འདི་པར་དེ་འདི་ད་གི་རེ་ཆར་ཌི་སོན་གི་ཨ་ནི་པར་མཛོད་འདྲ་བོ་ཅིག་ཡོད། ཨ་ནི་ཁོ་རང་གི་པར་མཛོད་ཀྱི་ནང་ན་འདུག་པར་འདི་ར་ཡང་ཅིག་འདི་རྣམ་པ་མི་འདྲ་བ་ཁ་ཤས་འདྲ་བོ་ཅིག་འདུག་ཁ་ཤས་འདྲ་བོ་ཅིག་འདུག་ཨ་ནི་ཁོ་རང་གི་དེའི་པར་གྱི་འགྲེལ་བཤད་དེ་ཨ་ནི་རེ་ཆར་ཌི་སོན་གྱི་ཨ་ནི་འཆར་གཞི་ནང་བཞིན་ཨ་ནི་ཁོ་རང་གི་ལས་རོགས་ཅིག་གིས་ཨ་ནི་རྡོ་རིང་གི་ཡི་གེ་ཕབ་བཤུ་གནང་གི་ཡོད་རེད་ཟེར་ཏོ་ཟིག་བྲིས་ཤག་ད་གང་ལྟར་ཀྱང་འདི་དགེ་འདུན་ཆོས་འཕེལ་མ་རེད་ཟེར་གི་ཡོད། དེ་གཅིག་ཡིན། དེ་ནས་འདི་ད་གི་རྒྱལ་ཁམས་བསྐོར་བའི་རྒྱན་རིས་ཟེར་ཡ་གི་ཁ་སང་དེ་རིང་དེབ་ཅིག་འདྲ་བོ་ཐོན་འདུག་ད་དགེ་འདུན་ཆོས་འཕེལ་གྱི་རི་མོ་གི་སྐོར་གྱི་ཨ་ནི་དེབ་འདྲ་བོ་ཅིག་ཐོན་ཤག་ད་དེབ་ཀྱི་ནང་ལོགས་ལ་འདི་ད་ལྟ་ངས་གོང་ན་བཏང་བཞག་པའི་པར་འདི་ཨ་ནི་འདི་ད་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཨ་ནི་ཡོངས་འཛིན་རྣམ་པ་དང་ལྷན་དུ་ཨ་ནི་དགེ་འདུན་ཆོས་འཕེལ་བཞུགས་ཡོད་རེད་ཟེར་ཏེ། དགེ་འདུན་ཆོས་འཕེལ་ད་ལྟ་སྐྱབས་རྗེ་གླིང་རིན་པོ་ཆེ་གི་ཁྲི་བྱང་རིན་པོ་ཆེ་རེད་བ། ཁྲི་བྱང་རིན་པོ་ཆེ་གི་ཟུར་ན་ཡོད་པ་དེ་དགེ་འདུན་ཆོས་འཕེལ་རེད་ཟེར་དུས་གསུང་གི་འདུག་དེ་དགེ་འདུན་ཆོས་འཕེལ་མ་རེད། མིན་པའི་སྒྲུབ་བྱེད་དེ་ག་རེ་ཡོད་ལབ་ན་འདི། ད་ལྟ་འདི་སྐྱབས་མགོན་14་པ་ཆེན་པོ་མཆོག་གིས་ནི་ད་ལྟ་འཇམ་མགོན་རྒྱལ་བའི་རྒྱལ་ཚབ་སྐྱབས་རྗེ་ཡོངས་འཛིན་གླིང་སྤྲུལ་རྡོ་རྗེ་འཆང་ཆེན་པོའི་མཛད་རྣམ་མདོ་ཙམ་བརྗོད་པ་ཟེར་གི་ཨ་ནི་དེབ་ཅིག་མཛད་འགྲོ་ཡོད་རེད། ཨ་ནི་དེའི་ནང་ལོགས་ལ་ཨ་ནི་སྐུ་པར་མང་པོ་བཞུགས་ཀྱི་འདུག་ད་སྐུ་པར་གྱི་ཁྲོད་ན་ད་ལྟ་ངས་གོང་དུ་བསྐུར་བཞག་ཡ་གི་སྐུ་པར་འདྲ་བོ་འདི་འདུག་སྐུ་པར་འདི་ཡིན་པ་དེ་འདི་ཕྱི་ལོ་1959་གི་ལོ་ཨ་ནི་བོད་ནས་ད་ཁོང་རྣམ་པ་རྒྱ་གར་ལ་བཙན་བྱོལ་ལ་ཕེབས་དུས་ཙམ་ལ་ཨ་ནི་བིན་དེ་ལ་འདུག་བ། བིན་དེ་ལ་གི་འདི་ས་ཆ་རེད་དེ་འདྲ་གསུང་གི་འདུག་ཨ་ནི་ཕར་ཕྱོགས་གི་དེ་ཟུར་ན་ཡོད་པ་རྒྱ་གར་གི་དེ་ཅིག་འདི་དཔོན་པོ་ཅིག་འདུག་བ། དཔོན་པོ་དེ་འདི་ཁོང་ཚོ་ལ་སྣེ་ལེན་བྱེད་མཁན་གི་མི་ཅིག་རེད། ཨ་ནི་ད་པར་གི་ཨ་ནི་པར་དེ་ཚོ་འདི་སྐྱབས་རྗེ་རྣམ་པ་གཉིས་རེད། དེ་ནས་འདི་དགེ་འདུན་ཆོས་འཕེལ་ལ་རེད་ཟེར་ཡ་གི་དགེ་འདུན་ཆོས་འཕེལ་ལ་ཁྲིད་བསྡད་རྒྱུ་གི་གང་ཟག་དེ་འདི་ད་ལྟ་བྲག་ཡིབ་རིན་པོ་ཆེ་རེད་འདུག་ཡིན་པ་དེ་བྲག་ཡིབ་རིན་པོ་ཆེ་རེད་ཤག་ཨ་ནི་འདི་ད་ལྟ་འདི་ཡང་བྲག་ཡིབ་རིན་པོ་ཆེ་གི་མདུན་ན་ཡོད་རྒྱུ་གི་མི་དེ་འདི་ད་གི་རྒྱལ་བ་རིན་པོ་ཆེ་གི་གསུང་སྒྱུར་ཐོག་མ་གནང་མཁན་འདི་ཀ་ཆུ་བསོད་ནམས་སྟོབས་རྒྱས་རེད་ཟེར་ནས་ད་དེབ་ཀྱི་ནང་ལོགས་ལ་དཔེ་གསལ་བོ་འདྲ་བོ་འཁོད་འགྲོ་འདུག་འཁོད་དུས་ཙམ་ལ་ད་འདི་འཁོད་དུས་ཙམ་ལ་ད་འདི་གནས་ཚུལ་གསལ་བོ་རེད་འདུག་ཨ། འོ་དེ་འདྲ་འདྲ་བོ་ཅིག་རེད། ད་བྲག་ཡིབ་རིན་པོ་ཆེ་མཚོན་པ་ན་ད་ལྟ་འདི་འཇར་མན་ན་བཞུགས་ཀྱི་རེད། ཨོ་ད་དེ་འདྲའི་འདྲ་ཅིག་ཡིན། ད་ངས་འདི་ད་དེ་ངའི་རྩོམ་ཡིག་གི་ནང་གི་དོན་ཚན་ཚང་མ་ངས་རྣམ་པ་ཚང་མ་ལ་སྙན་སེང་འདྲ་ཞུས་འགྲོ་ཡོད། ད་མཇུག་བསྡུ་བའི་གཏམ་གི་སྐད་ཆ་ག་རེ་ཡིན་ལབ་ན། ད་སྤྱིར་བཏང་གི་དགེ་འདུན་ཆོས་འཕེལ་གི་ད་གི་སྐུ་པར་ཁག་གི་ལོ་རྒྱུས་དེ་ཚོ་འཚོལ་ཞིབ་འདྲ་བྱས་དུས་ཙམ་ལ་ནི་འདི་དགེ་འདུན་ཆོས་འཕེལ་གི་སྐུ་པར་15་རག་སོང་། ཨ་ནི་15་རག་པ་དེ་ཚོ་ཨ་ནི་གང་ཟག་སུ་དང་སུ་གི་མཉམ་དུ་བསྒྲོན་པའི་གནས་ཚུལ་དེ་ཚོ་གང་ཐུབ་ཐུབ་ཀྱི་ངས་བརྗོད་འགྲོ་ཡོད། དེ་ཙམ་མ་ཟད་ཨ་ནི་སྐུ་པར་དེ་ཚོ་ཨ་ནི་སྤྱི་ཚོགས་སྒང་ང་ག་འདྲ་ཅིག་ཁྱབ་ཡོད་པ་དང་། ཨ་ནི་འདིའི་རྩོད་གཞི་ཅན་གྱི་སྐུ་པར་དེ་འདྲའི་གི་སྐོར་ཡང་བཤད་པ་འདྲ་བཏང་བསྡད་ནས་ཨ་ནི་ཕྲན་ཐག་འདྲ་བཅད་ཡོད་པའི་ཁུལ་འདྲ་ཡིན། ད་ཚང་མ་གི་མཁྱེན་མཁྱེན་འདྲ་རེད། ད་དགེ་འདུན་ཆོས་འཕེལ་གི་སྐུ་པར་རེ་ཟུང་འདི་ད་ས་ཆ་གང་དུ་བསྒྲོན་པ་དང་ཨ་ནི་གང་ཟག་སུ་གི་བསྒྲོན་པའི་ཨ་ནི་གནས་ཚུལ་དེ་ཚོ་ཧ་གོ་གི་མི་འདུག་ཧ་གོ་གི་མི་འདུག་དེ་ཨ་ནི་འདི་སྐུ་པར་དེ་ཚོ་ཚང་མ་འདུག་ཟེར་བལྟས་ཡོང་དུས་ཙམ་ལ་སྐུ་པར་ཚང་མ་འདི་ཁོ་རང་གི་ཅིག་སློབ་མ་དང་ཡང་ན་ཆོས་གྲོགས་གྲོགས་པོ་ཨ་ནི་མཛའ་མོ་དེ་འདྲ་རེད་འདུག་ཨ། མཛའ་མོ་རེད་འདུག་དེ་ཨ་ནི་སྐུ་པར་ཚང་མ་འདི་སྐྱ་པར་འདྲ་བརྒྱབ་ཡོད་པ་མ་གཏོགས་ཨ་ནི་སྐུ་པར་ངོ་མ་དེ་འདྲ་རེད་མི་འདུག་ད་སྐུ་པར་ཁ་ཤས་ཅིག་ཡང་འདི་མཛེས་བཟོ་འདྲ་བྱས་འདུག་ཨ། མཛེས་བཟོ་འདྲ་བྱས་བཅད་གཏུབ་འདྲ་བྱས་དེ་འདྲ་ཡིན་དུས་ཙམ་ལ་ཨ་ནི་སྐུ་པར་གང་ཞིག་རྙིང་བ་དང་གང་ཞིག་གསར་བ་ཡིན་པ་དེ་ར་ང་ཚོ་ད་ལྟ་ཧ་གོ་གི་མི་འདུག་ད་གང་ལྟར་ཀྱང་ཨ་ནི་འདི་ངས་ད་ལྟ་ང་ཚོ་དགེ་འདུན་ཆོས་འཕེལ་གི་སྐུ་པར་གི་སྐོར་ནས་ཨ་ནི་ཡིག་ངག་གཉིས་ཐོག་གི་ཨ་ནི་དཔྱད་གཞིའི་ཡིག་ཆ་དེ་ཚོ་བེད་སྤྱོད་འདྲ་བཏང་ནས་ཨ་ནི་རྩོམ་ཡིག་འདི་འདྲ་ཅིག་བྲིས་འགྲོ་ཡོད་པ་རེད། རྩོམ་ཡིག་འདི་འདྲ་ཅིག་བྲིས་པ་ལ་བརྟེན་ནས་ཨ་ནི་ངས་རྣམ་པ་ཚང་མ་ལ་ཡང་དེ་རིང་འདི་དགེ་འདུན་ཆོས་འཕེལ་གི་སྐུ་པར་གི་སྐོར་ནས་ཚིག་ཁ་ཤས་ཅིག་ཞུ་ཐུབ་པ་བྱུང་འགྲོ་ཡོད་པ་རེད། ད་འདི་མ་འོངས་པ་ན་ཡང་ང་ཚོ་ཅིག་མཇལ་མྱོང་མེད་པ་གི་དགེ་འདུན་ཆོས་འཕེལ་གི་སྐུ་པར་ད་རེ་ཟུང་དེ་འདྲའི་རྙེད་མི་སྲིད་པ་མ་རེད། གལ་སྲིད་རྙེད་པ་འདྲ་ཡིན་ན་ད་ང་རང་གི་རྩོམ་ཡིག་དེ་ལ་ནི་ཁ་གསབ་བཤད་པའི་འདོད་པ་འདྲ་ཡོད་ཟེར་དུ་ཟིག་ཞུ་གི་ཡོད། ད་དེ་ནི་ད་དགོངས་དག་སྐད་ཆ་དཔེ་རིང་པོ་རིང་པོ་འདྲ་ཅིག་ཆགས་སོང་། སྤྱིར་ན་ང་སྨྲ་ལྕེ་རྒོད་པོ་ཡོད་པ་མ་རེད། གཉིས་ན་ད་ཅིག་འདི་ཅིག་འདོད་པ་ཚིམ་པ་འདྲ་དེ་འདྲའི་ཅིག་བཤད་འགྲོ་ཐུབ་མ་སོང་། ད་ངས་བཤད་པའི་གི་ནང་ལོགས་ལ་ཡང་ཅིག་ནོར་བ་དང་ཆད་པ་དང་ཡང་ཅིག་དེ་འདྲའི་ཏན་ཏན་ཡོད་པ་རེད། མཚམས་ལ་རེ་སྐད་ཆ་རིང་པོ་འདྲ་དུ་ཟིག་བཤད་དུས་ཙམ་ལ་བཤད་ནོར་འདྲ་ཐེབས་གི་འདུག་ཡང་གལ་སྲིད་བཤད་ནོར་དང་དེ་འདྲའི་ཐེབས་ཡོད་ན་རྣམ་པ་ཚང་མ་ལ་དགོངས་འགལ་མེད་པ་ཞུ་ཟེར་ནས་འབོད་སྐུལ་འདྲ་ཞུ་གི་ཡོད། ཨ་ནི་ཐུགས་རྗེ་ཆེ།